ད་ང་ལོ་92རེད་ཚར། ཀ་ལོ་ར་ཌ་ཟེར་ས་དེ་ནང་ལ་བོད་ལ་གསང་བའི་གི་སྒྲིག་འཛུགས་བཙུགས་ཡག་གི་ཆེད་དུ་དེ་རིང་སློབ་སྦྱོང་འདྲ་མི་འདྲ་དེ་འདྲ་32ཙམ་དེ་འདྲ་སློབ་སྦྱོང་སྤྲད་སོང་། བོད་ལ་ཐེངས་མ་གསུམ་ཕྱིན་པ་ཡིན། ང་སྐྱིད་པོ་དེ་ནས་ཀོང་པོ་ནང་ལ་ཟླ་གསུམ་བསྡད་པ་ཡིན། ལྡི་ལི་ལ་བོད་གཞུང་དང་རྒྱ་གར་ཨ་མི་རི་ཀ་གསུམ་གྱི་ལས་ཁུངས་ཡོད་རེད་གོ། ང་ཚོ་ཕར་གཏོང་མཁན་རྒྱ་གར་གྱི་དཔོན་པོ་དེ་འདྲ་གིས་ཁྱོད་རང་རྒྱ་གར་གྱི་ལས་ཀ་བྱེད། བོད་ལ་འགྲོ་མི་དགོས། ས་མཚམས་ལ་བསྡད་ན་འགྲིག་ཁྱོད་རང་ལ་ཧེཌ་ཀོན་སི་ཊེ་བལ་གྱི་གོ་གནས་སྤྲད་ཀྱི་ཡིན་ཟེར་གི། བོད་གཞུང་གིས་ང་དེ་ན་གཏོང་ས་ག་རེ་ཟེར་གོ། ནེ་པ་ལི་ལ། བོད་ལ་ཕེབས་པའི་སྐབས་སུ་རོགས་པ་གཉིས་བཙོན་ཁང་ལ་ཟིན་སོང་གསུངས་ཡིན་པ་རྒྱ་མི་གིས། དེ་ནང་ལོགས་ནས་གཅིག་གཞུག་གུ་བལ་ཡུལ་ལ་མཇལ་ཡིན་ཟེར་བ། ཨོ་ད་ལྟ་དེ་རིང་རྡ་རམ་ས་ལ་སླེབས་འགྲོ་དུས་ལ་བོད་གཞུང་གིས་ཁྱོད་རང་གི་སྐོར་ལ་ཁོ་ཚོ་ཅི་ཧ་གོ་གི་མེད་ཟེར། ཡིན་ན་ཟེར། སྒོར་མོ་5000་ཅིག་སྤྲད་ཟེར། རྒྱ་གར་སྒོར་མོ་5000་ཅིག་སྤྲད་ཟེར། དེ་རིང་སུ་གཅིག་བདག་པོ་སྤྲད་མཁན་མི་འདུག་ཟེར། ཁོ་དེ་ན་ལས་ལོ་17བཙོན་ཁང་ནང་བཅུག་ཚུར་སླེབས་འོང་དུས་ལས་ལྟ་རྟོག་བྱེད་མཁན་སུ་གཅིག་མི་འདུག་ཟེར། དེ་རིང་ཁོ་སེམས་ཕམ་ད་དགུ་དུ་ཁྱོད་ཉིད་དེ་བོད་ལ་ཕར་ལོག་ཟེར་ད། ཁོ་བོད་ལ་ཕར་ལོག་ཟེར། མི་100ཐམ་པ་ད་ཤི་ཚར་རེད། ཚང་མ་ཟིན་ཡིན། ཟིན་ཡག་དང་ཤི་ཡག་རེད་ཚར་རེད། དེ་ཚོ་ལོ་རྒྱུས་དེ་བོད་གཞུང་ལ་ཁྱོན་བཤད་མི་འདུག་ད། དེ་ཡག་པོ་མི་འདུག་བ་དེ། རེད་རེད་རེད། དེ་ཚོའི་ལོ་རྒྱུས་དེ་ཚོ་བདེ་སྲུང་ལ་བཤད་ཡོད་མ་རེད་བ། མི་བཤད་ཐག་ཆོད་རེད་ད། དེ་མི་བཤད་མཁན་དེ་ད་སྐུ་ངོ་རྒྱ་ལོ་དོན་གྲུབ་དང་དྲུང་ཡིག་ལྷ་མོ་ཚེ་རིང་། དེ་རེད། བོད་ལ་གཏོང་མཁན་ཁོ་ཚོ་བྱས། ལོ་རྒྱུས་དེ་བོད་གཞུང་བདེ་སྲུང་ལས་ཁུངས་ལ་ཁྱོན་བཤད་མི་འདུག་བ། དེ་བཤད་དགོས་ཡ་ཡོད་རེད་བ། རེད། དེ་རིང་ང་གི་བསམ་ནང་ལ་ད་ང་ཁྱོད་ཆེ་གི་ལས་ཀ་ལས་འདྲ་ཅིག་ཡོད་ས་རེད་བསམ་ནས་བློ་ཁ་དེ་ཁྱོད་ལ་འཇུས་སོང་། དེ་རིང་ལོ་16ཡུལ་མོ་ནང་བསྡད། འོ་དེ་རིང་དེ་ན་ལས་ལོ་གསུམ་ཟླ་གསུམ་བསྡད། ངའི་མི་ཚེ་ནང་ལོགས་ལ་ཉམས་མྱོང་གལ་ཆེན་པོ་མང་པོ་བསགས་ཡ་བྱུང་འདུག་རེད། ཚོང་གི་ཐོག་ནས་རེད། དམག་སྦྱོང་གི་ཐོག་ནས་རེད། ཨ་ནི་ཕྱིས་སུ་བློ་ཁ་ཆོས་ལ་བསྒྱུར་བྱས་བྱས་ཉམས་མྱོང་མང་པོ་བསགས་ཡ་བྱུང་འདུག་བལ་ཡུལ་ལ་ཚོང་རྒྱག་ཟླ་6དེ་དེ་ན་ལ་བསྡད། ཟླ་6དེ་གི་རིང་ལ་ཁེ་བཟང་སྒོར་མོ་80མིན་ཚེ་རག་མ་སོང་། དེ་རིང་སྒོར་མོ་80དེ་ཁུག་དེ་རིང་ད་མ་གི་ལ་མི་ས་མ་རི་ལ་ཟ་ཁང་ཟིན་ནས་བསྡད་ཡིན། ཟ་ཁང་གི་ཅ་ལག་ད་ཁྱེད་ཀྱི་ཕན་ཐོགས་ཡོད་མ་རེད། དེ་ཚོ་ཚང་མ་གཡུག་མི་གིས་བཏང་བཞག་ཅིག་དོ་པོ་10་15ཙམ་ཡོད་རེད། དེ་ཚོ་ཚང་མ་གཡུག་ནས་དེ་རིང་བྲོས་ཟིན་ཡ། གཞུག་2006གཡས་གཡོན་ཅིག་ལ་དེ་འདྲ་བདེ་སྲུང་ལ་རྒན་ལགས་ཀྱི་ངོས་ནས་ཕྱག་བྲིས་ཤིག་ཕུལ་འདུག་2006གཡས་གཡོན་ཅིག་ལ་བདེ་སྲུང་ལ་རྒན་ལགས་ངོས་ནས་ཡི་གེ་ཞིག་བཏང་འདུག་ཨོ། སྐུ་ངོ་རྒྱ་ལོ་དོན་གྲུབ་ལགས། དེ་ངས་ཡི་གེ་ཅིག་བཏང་ཡིན། ད་དེ་རིང་དེ་གི་གནས་ཚུལ་ཅིག་ཡོད་རེད། གནས་ཚུལ་ག་རེ་རེད་ཟེར་ན། ད་ཉི་མ་ཀོ་ལོ་ར་ཌོ་ལ་དམག་སྦྱོང་སྤྲད་པའི་སྐབས་སུ་གལ་སྲིད་ཞལ་ལག་མ་རག་པ་དེ་འདྲ་བྱུང་སོང་ན་རྩི་ཤིང་དང་དེ་འདྲའི་ངོ་སྤྲོད་གནང་འདུག་དེ་འདྲའི་ཉམས་མྱོང་བསགས་ཡ་བྱུང་ཡོད་ན། དེ་ཚོ་ལྷོད་ཡོད་རེད་དེ། དེ་ན་ཟ་དགོས་ངེས་དེ་ན་ཅི་ཐུག་མ་སོང་། མི་ཚེ་བོད་ལ་འགྲོ་ནས་དེ་རིང་ཁ་ལག་མ་རག་ན་རྩྭ་དང་ཤིང་གི་ལོ་མ་དེ་འདྲ་ཟ་ན་མུ་གེ་ཤི་གི་མ་རེད་ཟེར། དེ་ཚོ་ལྷོད་འདུག་དེ་ཚོ་ཟ་ན་མུ་གེ་ཤི་གི་ཡོད་ས་མ་རེད། པ་རྒྱབ་ཁུ་འདུག་རོ། དེ་དྲིལ་བསྒྲགས་བྱེད་གི་རེད་པས། ད་དེང་སང་དེབ་ཀློག་མཁན་དེ་ཉུང་ཉུང་འདུག་དེབ་ཀློག་མཁན་ཉུང་ཉུང་ཡིན་དུས་ཡང་དེ་འདྲའི་བརྒྱུད་ནས་མི་རབས་རྒན་པ་ཚོས་དཀའ་ལས་རྒྱབ་སྐྱོར་དང་ལོ་རྒྱུས་དེ་ཚོ་ཤེས་ཐུབ་ན་ཡག་པོ་འདུག་ཡ་ཡ། དེ་རིང་རེ་ཀོཌ་ད་རེ་ཀོཌ་བྱེད་གི་རེད་པས། རེད། ཨོ་ལགས། དེ་ཁྱོད་བཀའ་མོལ་གནང་དུས་ལ་ཏོག་ཙམ་སྐད་ཆེན་པོ་རྒྱག་ལགས་ལགས། ད་ང་ལོ་92རེད་ཚར་རེད། ལགས། དེ་རིང་ཨ་མཆོག་སྐད་ཆ་ཆེན་པོ་བཤད་ན་མིན་ཚེ་ཨ་མཆོག་གི་མི་གོ་ངེས། དེ་རིང་མི་ཡི་སྲས་པོ་མེད་ངེས་དེ་འདྲ་འདྲ། ད་རྒན་གོག་ཆགས་ཚར་རེད་ད། ལགས་སོ། ལོ་92རེད་ཚར་བ། རེད་རེད། འོ་དེ་འདྲ་རེད། ཡ། དེ་རིང་འདི་དྲི་བ་ལན་འདི་བྱས་ཏེ། ཕར་དྲིལ་བསྒྲགས་འདྲ་དེ་འདྲ་བྱེད་གི་རེད་ག་མ་རེད། ལགས། ཨོ། ད་ལྟ་དྲི་བ་ལན་གི་རེད་བ། ཨོ། པར་རྒྱབ་ཁུ་འགྲོ་གི་རེད་བ། ཨོ། དེ་དྲིལ་བསྒྲགས་བྱེད་གི་རེད་པས། དེ་མཇུག་མ་ང་ཚོའི་བརྙན་ཅིག་བཟོས་རེད། ཡ། ལགས་འོང་། ད་དེང་སང་དེབ་ཀློག་མཁན་དེ་ཉུང་ཉུང་འདུག་ཨ། དེབ་ཀློག་མཁན་ཉུང་ཉུང་ཡིན་དུས་ཡང་དེ་འདྲའི་བརྒྱུད་ནས་མི་རབས་རྒན་པ་ཚོས་དཀའ་ལས་རྒྱབ་སྐྱོར་དང་ལོ་རྒྱུས་དེ་ཚོ་ཤེས་ཐུབ་ན་ཡག་པོ་འདུག་ཨ། ཡ། སྔོན་མ་སྔོན་མ། ཨེ་ཤེ་ཡ་གི་བོད་སྐད་རླུང་འཕྲིན་ལས་ཁུངས་ཀྱི་ལས་བྱེད་པ་འདི་ན་སླེབས་སོང་། དེ་རིང་ང་ལ་དྲི་བ་ལན། དེ་དྲི་བ་ལན་གྱི་ཁུལ་གྱི་འགྲོ་སོང་དུས་ཁོ་ཚོ་གི་རླུང་འཕྲིན་ནང་ལ་བཏང་འདུག་ལགས་ལགས། ཐེངས་མ་གཅིག་བཏང་འདུག་ལགས། དེ་ནས་ད་ཁྱོད་ཀྱིས་ང་ལ་སྐད་ཆ་ག་རེ་དྲིས་ན་ངས་ག་རེ་དྲན་དྲན་གྱིས་བཤད་དགོས་རེད་བ། ལགས་འོང་ལགས་འོང་ལགས་འོང་། རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉི་མ་ཚ་བོ་དང་ཞྭ་མོ་འདི་གོན་ཤག་ཞྭ་མོ་གོན་ཤག་ན་གལ་ཡོད་མ་རེད། ང་ཨ་མི་རི་ཀ་ལ་སློབ་སྦྱོང་འགྲོ་མྱོང་རེད། ཀ་ལོ་རོ་ཌ་ཟེར་ས་དེ་ནང་ལ་ང་ཚོ་མི་139། དེ་ནང་འགྲོ་ནས་དེ་རིང་བོད་ལ་གསང་བའི་གི་སྒྲིག་འཛུགས་བཙུགས་ཡག་གི་ཆེད་དུ། དེ་རིང་སློབ་སྦྱོང་འདྲ་མི་འདྲ་དེ་འདྲ་32ཙམ་དེ་འདྲ་སློབ་སྦྱོང་སྤྲད་སོང་། དེ་ཨ་མི་རི་ཁ་ལ་འགྲོ། དེ་སློབ་སྦྱོང་བྱས་དེ་བྱས་ཡི་གེ་བྱས་ཡོད་རེད། དེ་རིང་དེ་ཉིན་ཚུར་ཡོང་ནས། བོད་ལ་ཀོང་པོ་ཟེར་གྱི་རེད་གོ། ཀོང་པོ་ཟེར་དེ་ཀོང་སྟོད་དང་ཀོང་སྨད་ཟེར་ནས། ཀོང་སྟོད་ལ་ཐེངས་མ་གཅིག་ཕྱིན་པ་ཡིན། དེ་རིང་དེ་གི་གཞུག་ལ་ཀོང་སྨད་ལ་ཕྱིན་པ་ཡིན། དེ་རིང་དེ་གི་གཞུག་ལ་ཡང་བོད་ལ་གཅིག་ཕྱིན་པ་ཡིན། བོད་ལ་ཐེངས་མ་གསུམ་ཕྱིན་པ་ཡིན། དེ་རིང་ང་ཚོ་ཕ་གའི་གསང་བའི་གི་སྒྲིག་འཛུགས་བཙུགས་ཡག་གི་སྐད་ཆ་རེད། དེ་གསང་བའི་སྒྲིག་འཛུགས་བཙུགས་ཡག་གི་སྐད་ཆ་རེད་དེ། དེ་རིང་རྒྱ་གར་གྱི་གསང་བའི་སྒྲིག་འཛུགས་བཙུགས་ཡག་གི་འདོད་པ་མི་འདུག་བ། དེ་རིང་གསང་བའི་སྒྲིག་འཛུགས་བཙུགས་ཕ་གི་ལ་རྙོག་དྲ་བཟོས་ན། རྒྱ་དཀར་ནག་གཉིས་དམག་འཁྲུག་ལངས་གི་རེད་ཟེར་འདུག་ནི། དེ་ང་ཚོ་ལམ་འགྲོ་ཆུང་རྒྱུག་བཅུག་མ་སོང་། དེ་རིང་ང་བོད་ལ་སྒུག་བསྡད། ང་གི་རོགས་པོ་གཉིས་འདི་ན་ལ་ཚུར་ཅ་ལག་ལེན་ག་བཏང་། རྟ་གཏོང་མཁན་མི་ཡོད་རེད། དེ་ཚོ་ཕར་སྐད་གཏོང་མཁན་གཏོང་ནི། དེ་རིང་ཁོ་གཉིས་ལ་དེ་རིང་ཡང་དགོས་མཁོ་སྤྲད་དགོས་ཀྱི་རེད་བ། ཅ་ལག་སྤྲད་དགོས་ཀྱི་རེད་དེ། དེ་ང་དང་ཐུག་ཡ་ལ་ཞག་པོ་ལྔ་མི་མེད་དུས་ལ་བར་དུ་ལ་ཅ་ལག་སྤྲད་རོགས་མི་བྱེད། དེ་རིང་ཁོ་ལ་དེ་རིང་ཞག་པོ་ལྔ་གི་ཐོག་ལ་ཅ་ལག་སྤྲད་དུས་དེ་ང་དང་ཐུག་ཡ་གི་དུས་ཚོད་ང་ལ་ཐུག་ཡ་ལ་ཉུང་མཐའ་ལ་ཞག་པོ་བརྒྱད་དགུ་ཙམ་ཅིག་འགོར་གི་རེད། དེ་རིང་ཁོ་ཚོ་དེ་ན་ལམ་ཁ་ལ་དེ་རིང་དམག་སྒར་མང་པོ་ཡོད་རེད། དམག་སྒར་དེ་འདྲ་མང་པོ་ཡོད་རེད། དེ་རིང་དེ་ཚོ་ལ་ག་ལེ་བྱས་ནས་བྱས་ན་སྐོར་ལམ་ཐོག་ནས་སྐོར་ར་བསྐོར་ནས་ཉེན་ཁ་མེད་ས་ནས་འགྲོ་ས་ཡོད་རེད་དེ། དེ་རིང་སྐོར་ལམ་བསྐོར་ན་ང་དང་ཐུག་གི་མ་རེད་བསམ་ནས་ཁོ་ཚོ་གཞུང་ལམ་སྟེང་ནས་མགྱོགས་པ་རྒྱུག་འོང་དུས་ལ། དེ་རིང་རྒྱ་མི་ཚོ་ཐུག་ནས་དེ་རིང་རྒྱ་མི་གིས་ཟིན་ཤོར་སོང་ཨ། མི་གཉིས་རྒྱ་མི་གིས་ཟིན་ཤོར་ཟེར། དེ་རིང་ང་ཕ་གིར་གནས་མ་ཐུབ་ནས་ཚུར་ལོག་ཡོང་བ་ཡིན། དེ་སྤྱིར་བཏང་གི་གནས་ཚུལ་རེད། དེ་རིང་ད་ཁྱེད་རང་སྐད་ཆ་དྲིས་ན་ཨ་མི་རི་ཀ་ལ་སློབ་སྦྱོང་འགྲོ་བའི་སྐོར་ལ། རེད། འགོ་འཛུགས་སྟངས་ནས་བོད་ནས་ཚུར་ཕེབས་སྟངས་ནས་བྱས་པ། སྐད་ཆ་དྲིས་དང་དེ་མགོ་ལ་རེ་རེ་བཤད། རེད། དེ་རིང་དེ་ཉིན་ཨ་མི་རི་ཀ་ལ་ལོ་གསུམ་བསྡད། དེ་རིང་དེ་ཉིན་1962ལོ་ལ་རྒྱ་མི་གིས་རྒྱ་གར་ལ་དམག་བརྒྱབ་རེད་བ། དེའི་སྐབས་སུ་ལ། དེ་དུས་ཨ་སམ་ལ་ཚོང་ཟ་ཁང་ཟིན་བཞུགས་ཡོད་ཟེར་ར། དེའི་སྐབས་སུ་ལ་དེ་རིང་བོད་གཞུང་གི་རྡོ་ར་དང་དམག་མི་ཡོད་རེད། བོད་གཞུང་གི་དམག་མི་ནང་ལ་འགྲོ་ན་ཐོབ་རྒྱག་གི་ཡིན་ཟེར། དེ་རིང་ཐོབ་རྒྱག་པ་ཡིན། ད་རྒྱ་མི་ལ་གཅིག་འཛིང་ཐུབ་ན་བོད་གཞུང་དམག་མི་ནང་འགྲོ་དགོས་རེད། འགྲོ་དགོས་ས་རེད་བསམ་ནས་ཐོབ་རྒྱག་ཡིན་ཏེ། དེ་རིང་ཁོ་ཚོ་གི་དམག་མི་ནང་ལ་མི་བཏང་ནས་དེ་རིང་ཨ་མི་རི་ཀ་ལ་མི་139ཨ་མི་རི་ཀ་ལ་བཏང་ནས་ཀོ་ལོ་ར་ཌོ་ཟེར་ས་དེ་ན་ལ་གསང་བའི་གི་སྒྲིག་འཛུགས་བཙུགས་ཡག་གི་སློབ་སྦྱོང་དེ་ཚོ་བྱས་ནས་དེ་རིང་ཕ་གི་གནམ་གྲུ་ནང་ནས་བོད་ལ་ཕར་གཡུག་ཡག་གི་ཆ་གི་འདུག་བ། དེ་རིང་རྒྱ་གར་གྱིས་གཡུག་མི་བཅུག་ནས་བོད་ལ་གཡུག་རྒྱུ་ཡོད་མ་རེད་ཟེར། རྐང་པ་བཙུགས་ནས་བཏང་ན་འགྲིག་གི་རེད་ཟེར། དེ་རིང་ང་ཚོ་ལས་ཀ་མེད་ནས་ཕ་གི་ཨ་མི་རི་ཀ་ལ་ལོ་གསུམ་ཕ་གི་བསྡད་ནི་རེད་བ། ཨོ་ད་སྤྱིར་བཏང་གི་གནས་ཚུལ་དེ་འདྲ་ཡིན། ཨ་མི་རི་ཀ་ལ་གི་སྐད་ཆ་དྲིས་ན་བཤད་ཡ་ཡོད། ཨོ་དེ་རིང་བོད་ལ་ཐེངས་མ་གསུམ་སོང་ཡིན། དེ་གི་ལོ་རྒྱུས་བཤད་ན་དཔེ་ཉེན་ཁ་ཆེན་པོ། རྒྱ་མི་གི་ས་ཆ་དེ་རིང་ཧི་མ་ལ་ཡི་ལ་ཆེན་པོ་དེ་ཚོ་ལོག་དེ་རིང་བོད་ལ་འགྲོ། དེ་རིང་བོད་ལ་ད་ཤིང་ནགས་གསེང་ལ་བསྡད་འདུག་ཡག་གི་དེ་འདྲ་ལོ་རྒྱུས་བཤད་ཡ་ཡོད། དེ་རིང་ཁྱོད་ག་ལེ་ག་ལེ་ཅིག་སྐད་ཆ་ག་རེ་དྲི་དགོས་འདུག་ན་སྐད་ཆ་དྲི་ཤིན་དྲི་ཤིན་བྱེད་དུ་བཤད་ཤིན་བཤད་ཤིན་བྱེད་དགོས་རེད་བ། རེད་ཏག་ཏག་ཨོ་དེ་རིང་ད་ལྟ་དེ་རིང་རི་སྐོར་བྱེད་ཆོག་གི་རེད་བ། ལགས་འོང་ལགས་འོང་། ཨོ་དེ་འདྲ། ལགས་འོང་རྒན་ལགས། ད་རྒན་ལགས་དེ་འདྲ་དགུང་ལོ་92ཕེབས་ཀྱི་ཡོད་རེད་བ། དེ་འདྲ་དགུང་ལོ་92ཕེབས་ཀྱི་ཡོད་རེད་བ། ད་དེང་སང་ཉི་མ་གཅིག་གི་བྱ་གཞག་འགྲོ་ཤུགས་ཆེ་ག་རེ་གནང་གི་ཡོད་ན། ང་གི་ཨང་། ང་ད་རྒན་གོག་རེད་ཚར་བ། དེ་རིང་ནང་ལ་བསྡད་ནས་ཆོས་ཉམས་ལེན་འདྲ་བྱས། དེ་འདྲ་བྱས་ནང་ལ་བསྡད་འདི་ཡོད། གཞན་ལས་ཀ་བྱེད་ཁོམ་ཡོད་མ་རེད། ལགས་འོང་ལགས་འོང་། ཡ་འདི་ཡ་ཡོད་མ་རེད། ད་རྒན་ལགས་ཀྱི་མི་ཚེའི་ལོ་རྒྱུས་འདི་མཇུག་ནས་ཡར་དེད་ནས་འགྲོ་ནས་འགྲོ་ཡ་ཡོད་པ་བྱས། ཡང་འགོ་ནས་མར་འགོ་བཙུགས་ནས་འགོ་བཙུགས་ཡ་ཡོད་པ་རེད་ཞེས་དང་། འདི་གི་ང་ཚོ་ཐོག་མར་འགོ་བཙུགས་ཡ་འདི་ད་ད་ལྟ་59ལོ་ལ་ཟིང་འཁྲུག་ལངས་ཕ་གིའི་བོད་ནང་ལོགས་ལ་བཙོན་ལ་བཅུག་འདུག་ཨ། བོད་ལ་རྒྱ་མི་གི་བཙོན་ལ་བཅུག་པ་རེད། དེའི་ལོ་རྒྱུས་དྲན་པ་ག་རེ་ཡོད་ན། དང་པོ་ཨང་། ཡ་ཡ། དེ་རིང་རི་ཀོཌ་ད་རི་ཀོཌ་བྱེད་ཀྱི་རེད་པས། རེད། ཨོ་ལགས། ངའི་ཕ་ཡུལ་རེ་གེ་ཟེར་མཁན་དེ་རེད། ལུང་པ་ལ་མིང་རེ་གེ་ཟེར་རེད། དེ་རེད། དེ་ཉིན་ཡ་ཇོ་བོ་རིན་པོ་ཆེ་མཇལ་ཁ་ཡོང་ནས། ཇོ་བོ་རིན་པོ་ཆེ་ལ་ཇོ་ཐོད་གཏུགས། དེ་རིང་ལྷ་ས་ལ་དེ་ན་ལ་ཟླ་གཉིས་ཙམ་གྱི་ལྷ་ས་ལ་བསྡད། བསམ་ཡས་དང་བྲག་ཡེར་པ་དང་དེ་འདྲ་ལྷ་ས་གི་གནས་དེ་ཚོ་མཇལ། དེ་ན་ཟླ་གཉིས་བསྡད། དེ་རིང་དེ་ཉིན་མར་ཀོང་པོ་ནང་ལ་མར་སོང་ཡིན། དེ་རིང་ཀོང་པོ་ནང་འགྲོ་ནས་དེ་རིང་མ་གི་ལ་ང་གི་གཅེན་མོ་བཀྲ་ཤིས་དབང་མོ་སྔོན་མ་ནས་འགྲོ་ནས་ཀོང་པོ་ནང་ལ་ཁྱོ་ག་ཅིག་དང་ཐུག་ནས་ཁོ་ཚོ་ཀོང་པོ་མི་རིགས་ཟེར་ཟེར་དེ་ན་ལ་བསྡད་འདུག་དེ་རིང་ཁོ་ཚོ་སྐྱིད་སྡུག་ཡག་པོ་འདུག་འོ་དེ་ཁོ་ཚོ་རྩ་ལ་དེ་ན་ལ་བསྡད། དེ་རིང་ཀྱི་ཚོང་ཙག་གི་ཙི་གེ་འདྲ་བརྒྱབ་ནས་དེ་ན་རྒྱུན་རིང་ཙམ་དེ་ན་ལ་བསྡད་པ་ཡིན། དེ་རིང་དེའི་སྐབས་སུ་ལ་ད་དེ་དུས་ལ་ད་བོད་ལ་རྒྱ་མི་སླེབས་ཚར་རེད་གོ། བོད་ལ་རྒྱ་མི་སླེབས་ཚར་རེད། དེ་རིང་ཉི་མ་གཅིག་ལ་ཆུ་བཞི་སྒང་དྲུག་གི་འཇབ་དམག་མི་དེ་ན་དམག་མི་འདུག་ཟེར། ཀོང་སྟོད་ལ་དམག་མི་བསྡད་འདུག་ཟེར་གི་འདུག་དེ་རིང་དམག་མི་བསྡད་ཡོད་ན་ད་ཆུ་བཞི་སྒང་དྲུག་དམག་མི་ནང་ལ་འགྲོ་ནས་རྒྱ་མི་ལ་འཛིང་ས་རག་ན་དམག་མི་ནང་འགྲོ་གི་འདུག་བསམ་ནས། དེ་རིང་དེ་ན་ལ་ཁོ་ཚོ་དམག་མི་ཡོད་ས་ལ་ང་ཕྱིན་པ་ཡིན་གོ། དེ་ན་འགྲོ་དུས། ཀོང་པོ་ལ་རེད་བ། ཀོང་པོ་རེད། ཀོང་པོ། ཀོང་པོ་རྩེ་ལ་རྫོང་ཕྱོགས་ནས་རེད། རྩེ་ལ་རྫོང་ནས་ཡར་ཀོང་སྟོད་ལ་འདུག་ཟེར། དེ་རིང་ང་དེ་ན་འགྲོ་དུས་ལ་ཁོ་ཚོ་ངས་ཁྱེད་ཧ་གོ་གི་ཡོད་མ་རེད་དེ། ཁོ་ཚོ་རྒྱ་མི་ལ་འཛིང་། དེ་རིང་རྒྱ་མི་འབོར་ཆེན་པོ་རེད་འདུག་ནས་གླགས་མ་ཁེལ་ནས་བྲོས་དགོས་ཡིན་ཟེར། ངས་བསམ་ན་དེ་ན་བྲོས་དགོས་ཞིག་ཡིན་གྱི་མ་རེད་བསམ། ང་དམག་མི་ནང་འགྲོ་བསམ་དེ་ཕྱིན་པ་རེད་དེ། དེ་རིང་ང་འགྲོ་དུས་ལ་ཁོ་ཚོ་རྒྱ་གར་ལ་ཕར་བྲོས་ཚར་འདུག་ཁོ་རྒྱ་གར་ལ་བྲོས་ཚར་འདུག་དེ་རིང་ང་མར་ལོག་ཡོང་བ་ཡིན། ང་ལ་རོགས་པོ་མི་གཅིག་ཡོད། ལོག་འོང་དུས་ལ་དེ་རིང་རྒྱ་མི་དམག་མི་དེ་ཆུ་བཞི་སྒང་དྲུག་དམག་མི་དེད་དགོས་ངེས། དམག་མི་འབོར་ཆེན་པོ་ཅིག་ལམ་ཁ་ལ་ཡར་ཡོང་ནས་ང་དང་ཐུག་སོང་། དེ་ན་ཐུག་འགྲོ་དུས་ལ་དེ་རིང་ང་ཚོ་ཟིན་ནས་དེ་སྐད་ཆ་དྲིས། གཟུགས་པོ་སྔོག་འདྲ་མི་འདྲ་བྱེད་གི་འདུག་དེ་རིང་ཁྱེད་ང་ཚོ་ལ་མེ་མདའ་དང་ཁྱི་ཁོང་ཁུར་ཡ་ཡོད་མ་རེད་དེ། ཡིན་ན་ག་རེ་ཐོབ་པ་ཟ་ཡིན་ན་དེ་ཉིད་ཟིན་ནས་ལྷ་ས་ནོར་བུ་གླིང་ཁ་ལ་ཁྲིད་སོང་འདུག་དེ་རིང་ནོར་བུ་གླིང་ཁ་ལ། ནོར་བུ་གླིང་ཁ་ལ་དེ་རིང་མི་རྒད་པོ་རྒད་མོ་ཞ་བོ་ལོང་བ་ཕྲུ་གུ་ཆུང་ཆུང་ཡན་ཆོད་ཀྱི་སྟེང་ནོར་བུ་གླིང་ཁ་ལ་མི་གི་ཡ་གང་ཅིག་བསྡད་འདུག་དེ་རིང་ངས་བཙོན་པ་ཡིན་གྱི་རེད་བསམ་མ་སོང་། ཁྱོད་ཚོ་འདི་ན་ག་རེ་བྱས་ནས་ཡིན་ཟེར་དྲིས་ཡིན་དེ། ང་ཚོ་བཙོན་པ་རེད་ཟེར། ང་ཚོ་བཙོན་པ་རེད་ཟེར་གི་འདུག་དེ་རིང་ང་དེ་ན་ལ་བཞག་སོང་། དེ་རིང་རིམ་པ་བཞིན་དུ་ཁོ་ཚོ་དེ་ན་མི་མང་པོ་དེ་ཚོ་ག་ལེ་ག་ལེ་ཕར་ཁྲིད་འགྲོ་གི་འདུག་བཙོན་ཁང་གཞན་ནང་བཅུག་ཡིན་ན་ཕར་གཏོང་གི་ཡོད་ན་ཧ་གོ་མ་སོང་། དེ་རིང་ང་ཚོ་དེ་ན་མི་ཧྲ་ཧྲ་མང་པོ་ཅིག་ནོར་བུ་གླིང་ཁ་ལ་བཞག་ནས། དེ་རིང་རྒྱ་མི་གིས་ཁོ་ཚོ་བཅིངས་འགྲོལ་དམག་མི་ཡིན་ཟེར། སྡེ་པ་གཞུང་གིས་དེ་རིང་བོད་དེ་སྤྱི་ཐག་བསྡམས་བཞག་ཡོད་རེད་ཟེར། ཁོ་ཐག་པ་བསྡམས་བཞག་ཡོད་རེད་ཟེར། དེ་རིང་སློབ་གྲྭ་བཙུགས་གི་མ་རེད་ཟེར། ཁོ་རང་སྐུ་དྲག་ཚང་གི་མི་ལ་ཕྲུ་གུ་ཚོ་ལ་སློབ་གྲྭ་བཙུགས་ཡོད་རེད་ཟེར། དེ་རིང་ཞིང་པ་འབྲོག་པ་ཚང་ལ་སློབ་གྲྭ་ཡོད་མ་རེད། ཞིང་པ་ལོག་ནས་ཞིང་ཁྲལ་འབྲུ་ལེན་གི་རེད། འབྲོག་པ་ཐོག་ནས་ཤ་མར། དེ་རིང་བལ་རྩིད་པ་དེ་ཚོ་ལེན་ནས་དེ་རིང་དེ་ཚོ་ཟ། དེ་རིང་ཁོ་ཚོ་ཨ་རམ་བྱས་ནས་བསྡད་ཀྱི་རེད། དེ་རིང་ང་ཚོ་ཡོང་ནས་དེ་རིང་ཁོ་ཚོ་གཞུང་དེ་མེད་པ་བཟོ་ནས་དེ་རིང་བོད་པ་ལ་ཕན་ཐོགས་ཡོད་ངེས་རོགས་པ་ཡག་པོ་བྱེད་ཐུབ་ཀྱི་རེད་ཟེར། དེ་འདྲ་འདྲ་གནས་ཚུལ་རྐྱང་རྐྱང་བཤད། དེ་རིང་ང་ཚོ་ལ་ཡང་ཕར་བཤད་ཀྱི་དེ་འདྲ་བྱས་ནས་ད་དེ་ན་ལ་ཟླ་ལྔ་ཙམ་གྱི་ནོར་བུ་གླིང་ཁ་ལ་བཀག་སོང་། དེ་རིང་དེ་གི་གཞུག་ལ་ལྷ་ས་གླིང་ལ་རེད། ཁང་པ་རྒྱབ་ས་དེ་འདྲ་ཅིག་ལ་ལས་ཀ་གཏོང་སོང་། དེ་རིང་ད་ང་ཚོ་ཞེ་དྲག་ནག་ཉེས་སུ་ཁྱེར་ཡོད་མ་རེད་བ། ནག་ཉེས་མེད་དུས་ལ་དེ་རིང་ལས་ཀ་བསྐུལ་གི་ཡོད་ས་རེད། ནག་ཉེས་ཡོད་ན་བཙོན་ལ་བཅུག་རྒྱག་གི་རེད་བ། དེ་རིང་དེ་ན་ལ་ལས་ཀ་བྱས་ནས་དེ་ན་ལ་ཟླ་དྲུག་བདུན་ཙམ་གྱི་ལས་ཀ་བྱས་ཡིན། དེ་རིང་དེ་ཉིན་མར་ཀོང་པོ་དགུན་ཚོང་ས་ཟེར་དེ་ན་ལ་མར་ཁྲིད་སོང་ནོ། ཀོང་པོ་དགུན་ཚོང་ས་ཟེར་དེ་ན་སླེབས་འོང་དུས་ལ་དེ་རིང་ཤིང་གི་སོ་ཤག་འཐེན། ཤིང་གི་ལས་ཀ་ལས་བཅུག་དེ་ན་ལས་བཙོན་ཁང་འདྲ་ཅི་མི་འདུག་གཟི་མ་རང་མགོ་གི་ལྕགས་རི་གང་། དེ་རིང་ཁོ་ཚོ་དམག་མི་དེ་འདྲ་ཕྱོགས་བཞི་ལས་བི་རི་ཀན་བཙུགས་ནས་དེ་ན་ལས་ཀ་ལས་མཁན་དཔེ་མང་པོ་འདུག་ཤིང་གི་སོ་ལྕགས་འཐེན་བཅུག་དེ་འདྲ་བྱས་ནས་དེ་ན་ལས་བསྡད་ནི་ཡིན། དེ་ན་ལས་ཟླ་3་ཙམ་གྱི་ལས་ཀ་བྱས་བསྡད་ཡིན། དེ་རིང་བྲོས་འགྲོ་ན་བྲོས་ཆོག་ཆོག་རེད་དེ་གཟི་མ་རང་མགོ་མི་ཚེ་ལྕགས་རི་ཡོད་མ་རེད་བ། དེ་རིང་ང་རོགས་པོ་གཅིག་མཉམ་དུ་བཙོན་པ་ཡོད་རེད། ཁོ་ལ་རྩམ་པ་ཏོག་ཙམ་ཅིག་རག་ཆོག་དང་ངེད་གཉིས་བྲོས་འགྲོ་ཟེར། དེ་རིང་ང་གཉིས་རྩམ་པ་ཏོག་ཙམ་རྐུ་མ་འདྲ་བརྐུས་ནས་རྩམ་པ་ཏོག་ཙམ་རག་སོང་། དེ་རིང་དེ་ཉིན་དགོང་དག་མཚན་ལ་གཟི་མ་རང་མགོ་ཡར་བཅག་ནས་དེ་ནང་ནས་ཕར་ཞུགས་ནས་བྲོས་སོང་ཡིན། དེ་བྲོས་འགྲོ་དུས་ལ་དེ་རིང་མ་གི་སྐུ་སྨད་ལ་མར་བྲོས་སོང་སྟེ། དེ་རིང་མ་གི་ལ་ང་ཚོ་གི་གཅེན་མོ་བཀྲ་ཤིས་མོ་ནང་ལ་འགྲོ་ནས་དེ་ན་ནས་རྩམ་པ་དང་མར་དང་དེ་འདྲ་ཏོག་ཙམ་ཁུར། དེ་རིང་རྟ་སྒ་ཆས་དེ་འདྲ་འདྲ་ཅིག་སྤྲད་རོགས་བྱེད་ཟེར། དེ་རིང་དེ་ཀོང་པོ་ནང་ལ་རྟ་དེ་ཚོ་ལ་བདག་པོ་ཡོད་མ་རེད་པ། རི་ལ་བཀྲམ་བཞག་གཏོང་བཞག་རེད་བ། དེ་རིང་རྟ་ཅིག་ཇ་རྐུ་མ་ཁུར་ཟེར་ན་ཇག་པ་རྒྱབ་ཟེར་ན་རྟ་ཅིག་ལེན། དེ་རིང་རྟ་དེ་ནས་རྟ་སྒ་རྒྱབ། དེ་རིང་རོགས་པ་མི་བཞི་ཙམ་ཅིག་རག་སོང་། དེ་རིང་རོགས་པ་མི་བཞི་ང་དང་ལྔ་བྱས་ནས་དེ་རིང་ང་ཚོ་རྒྱ་གར་ལ་ཚུར་ཆོས་ཐོག་བཅར་ཡིན། དེ་རིང་རྒྱ་གར་ལ་མི་ཆུ་ཁ་ཟེར་ཟེར་དེ་ན་སླེབས་སོང་། དེ་ན་སླེབས་གོང་དུས་ལ་རྒྱ་གར་གི་དེ་ན་ལས་ཁུངས་བཙུགས་བཞག་འདུག་དེ་ན་ཕར་ཡོང་མཁན་མི་ཚོ་ལ་ཁ་ལག་སྤྲད་གི་འདུག་ན་ན་སྨན་སྤྲད་གི་འདུག་དཔེ་གྲ་སྒྲིག་ཡག་པོ་བྱས་འདུག་དེ་ན་ལས་ཞག་པོ་10་ཙམ་དེ་ན་ལས་བསྡད། དེ་རིང་དེ་ན་རྟ་དང་སྒ་ཆས་དེ་ཚོ་དེ་ན་གཡུག་ནས་དེ་རིང་དེ་ཉིན་མ་དཔེ་ལམ་ཁ་ཡོད་པོ་ལམ་ཁ་ཟེར་གྱི་མི་འདུག་དེ་འདྲའི་མ་རྐང་པ་བཙུགས་ནས་འགྲོ་དགོས་ཀྱི་འདུག་དེ་རིང་དེ་ཉིན་འགྲོ་ཡིན་ཞག་པོ་10་ཙམ་འགོར་སོང་། དེ་རིང་དེ་ཉིན་རྒྱ་གར་གྱི་ཨ་སམ་མི་ས་མ་རི་ཟེར་ཟེར་དེ་ན་སླེབས་སོང་། ཨ་སམ་མི་ས་མ་རི་སླེབས་གོང་དུས་ལ་དེ་རིང་རྒྱ་གར་གཞུང་གི་དེ་ན་ལས་སྨྱུག་མ་གི་ཁང་པ་དཔེ་རིང་པོ་ཆེན་པོ་དེ་འདྲ་བཟོ། གཅིག་ལ་ཡར་ལམ་ཁ་ཡོད་མཁན་བཟོ། འདི་ན་ཕར་ཚུར་གཉིས་ལ་མི་ཉལ་ས་བཟོ་ནས་ཁང་པ་རེ་རེའི་ནང་ལ་མི་20་ཙམ་དེ་འདྲ་བསྡད་ལོང་མཁན་དེ་འདྲ་ཁང་པ་མང་པོ་བཟོ་ནས་དེར་བོད་པ་དཔེ་མང་པོ་དེ་ན་སླེབས་འདུག་དེ་རིང་ང་ཚོ་ལ་ཁ་ལག་བཟོ་ཡག་གི་འབྲས་དང་ཁྱེར་ནས་ཡོ་ཆས་ཆ་ཚང་དེ་འདྲ་སྤྲད་ནས་སྨྱུག་ཁང་རེ་རེ་གི་སྟོབས་ཚང་རེ་རེ་བཟོ་ནས་ང་ཚོ་དེ་ན་ཁ་ལག་བཟོ་དེ་ན་བསྡད་ནས། དེ་རིང་དབྱར་ཁ་རེད་འདུག་ནས་ཚ་བ་ཆེན་པོ་དུག་ལོག་ཆུན་གོན་ཐུབ་ཀྱི་མི་འདུག་དེ་རིང་གྲོང་གསེབ་པ་དེ་ཚོ་གི་འཕྲོད་བསྟེན་ཡག་པོ་བྱེད་མི་ཤེས་ཡིན་ས་རེད། ཁ་ལག་རྙིང་པ་འདྲ་ཟ་ཡིན་ས་རེད། ཉི་མ་རེ་རེ་ལ་མི་གསུམ་རེ་བཞི་རེ་བསྟེན་ཏེ་རྟག་པར་རེ་ཞིག་ཤི་གི་འདུག་རོ་དེ་ནི་མེ་སྲེག་གཏོང་དེ་འདྲ་བྱས་བསྡད་གི་འདུག 60་ནང་ལོགས་རེད་བ། དེ་རིང་དེ་འདྲ་དེ་རིང་དེ་འདྲ་བྱས་ནས་དེ་ན་ལས་ད་བསྡད་ན་ཤི་འགྲོ་ས་རེད་བསམ་ནས། དེ་རིང་དེ་ཉིན་ཆོས་ཐོག་བཅར་ནས་རྡོ་རྗེ་ཀ་ལིང་སྦུག་ཟེར་ས་དེ་ན་ལས་ཕྱིན་པ་ཡིན། དེ་རིང་ཀ་ལིང་སྦུག་ལས་དེ་འདྲ་ངོ་ཤེས་པ་གཅིག་གི་རྩ་ལ་བསྡད། དེ་འདྲ་དེ་འདྲ་བྱེད་ཅིག་ད་གནས་ཚུལ་དེ་ཚང་མ་ཆ་ཚང་ཤེས་ཀྱི་རེད་ག་ཆ་ཚང་། རེད། ཡག་པོ་འདུག་ཆ་ཚང་ཤེས་མ་དགོས་ན་གནས་ཚུལ་ཚུལ་དུ་ཉིད་ཤེས་ཀྱི་རེད་བ། ལའོ་ལའོ། དེ་གནས་ཚུལ་དེ་བཤད་ན་དཔེ་རིང་པོ་རེད། དེ་འདྲ་ཤེས་ཀྱི་རེད་ག་མ་རེད། གལ་སྲིད་ལྕོགས་པ་ཡིན་ན་གསུང་ནས་ཡག་པོ་ཡོང་ས་རེད། བཤད་ན་ཡག་པོ་རེད་ཟེར་ཡིན། ལའོ་ལའོ། དེ་རིང་ང་ཚོ་དེ་ན་ནས་སྨར་ཁམས་པ་གཅིག་དང་གོ་འཇོ་བ་གཅིག་ང་ཚོ་མི་གཉིས་ང་དང་གསུམ་དེ་ཚོང་རྒྱག་ག་སོང་ཡིན་ཏེ་བལ་ཡུལ་ལ། བལ་ཡུལ་ལ་ཚོང་རྒྱག་ཟླ་6་ཙམ་དེ་ན་ལ་བསྡད། དེ་རིང་དེ་ནས་ཅ་ལག་དེ་ཚོ་ཕར་བཙོང་ཚར་སོང་། དེ་རིང་ཚུར་ལོག་བོད་ལ་ཚོང་ག་པར་ཡིན་ལ་རྒྱག་ཚོང་ན་བོད་ཀྱི་ཕྱུ་པ་འདྲ་དང་ལྷམ་འདྲ་འདྲ་འདུག་དེ་རིང་ཇ་རིགས་ཇ་འདྲ་འདྲ་འདུག་ད་དེ་འདྲ་ཙག་གི་ཙིག་གི་རེད། དེ་འདྲ་ཁོ་གཉིས་དེ་རིང་བཙོང་པ་ཡིན། མཆོད་རྟེན་ཡིན་ལ་རོ། དེ་རིང་ཕལ་ཆེར་ལས་དེ་འདྲ་དེ་རིང་ཕ་གོང་དུས་ལས་གླ་རྩི་དེ་འདྲ་ཉོ་གི་འདུག་གླ་རྩི་ཉོ། དེ་རིང་དེ་ཁོ་གཉིས་ཡང་ཀ་ལིང་སྦུག་ལ་ཚུར་སླེབས་དགོས། དེ་ཚོ་ཕར་བཙོང་། དེ་རིང་ཟླ་6་ཙམ་གི་རིང་ལ་ཁེ་བཟང་སྒོར་མོ་800་80་མིན་ཚེ་རག་མ་སོང་། དེ་རིང་སྒོར་མོ་80་དེ་ཁུག་དེ་རིང་ད་མ་གི་ལ་མི་ས་མ་རི་ལ་ཀེམ་ཡོད་རེད་བ། ཀེམ་གི་འཁྲིས་དེ་ན་རང་ག་པ་རི་སི་ཟེར་དེ་ན་ལ་ལམ་ཁ་ཁ་ལ་ ཁང་པ་ཅིག་འདུག་དེ་ཁང་པ་གླ་དེ་ནང་ལ་ཟ་ཁང་ཟེར་ནས་བསྡད་ཡིན། དེ་རུ་ཟ་ཁང་ཟེར་ནས་བསྡད་དུས་ལ་62ལོ་ལ། 1962ལོ་ལ་རྒྱ་མི་གི་དམག་བརྒྱབ་ནས། འོ་དེ་ནས་བོད་པ་དེ་འདྲ་མང་པོ་ཅིག་འབུམ་སྡེ་ལ་ཟེར་ཟེར་དེ་ནང་ལ་བསྡད་ཡོད་རེད་དེ། ཁོ་ཚོ་ཚོང་ཁང་ཟེར་ཅིག་བསྡད་ཡོད་རེད་དེ། དེ་ནས་དམག་མི་སླེབས་དགོངས་དུས་ལ། རྒྱ་མི་སླེབས་དགོངས་དུས་ཁོ་ཚོ་བྲོས་ནས། ཚོང་ཟོག་ཅ་ལག་དེ་འདྲ་མང་པོ་ཁུར་ནས་དེ་ང་གི་ཚོང་ཁང་ནང་ལ་བཞག་སོང་། དེ་རུ་ཁོ་ཚོ་ཕར་རི་ལི་ནང་ལ་ཅ་ལག་ཁུར་མི་ཐུབ། དེ་རུ་ཁོ་ཚོ་ཅ་ལག་དེ་ང་རྩར་བཞག་ནས། ཁྱོད་ལ་ཕན་ཐོགས་སོང་ན་ཕྱེད་ཀ་ང་ལ་ཚུར་སྤྲད་རོགས་གྱིས། ཕན་མ་ཐོགས་ན་ནི་བྱེད་ཡ་ཡོད་མ་རེད་ཟེར། དེ་རུ་ཅ་ལག་བཞག་ཁོ་རང་ཚོ་རི་ལི་ནང་ནས་གཟུགས་པོ་རྐྱང་པ་བྱས་བྲོས་སོང་འདུག་དེ་རུ་ང་དེ་ན་ལས་ཞག་པོ་གསུམ་ལ་བསྡད་ཐུབ་མ་སོང་། ག་རེ་རེད་ཟེར་ན། དེ་ནས་རྒྱ་གར་བ་མི་སྐྱོ་པོ་དེ་འདྲ་མང་པོ་ཅིག་ཤོག་ཁག་བསྒྲིགས་ནས་དེ་རིང་འཕྲོག་བཅོམ་བྱེད་གི་འདུག་མི་ཚང་ཆེ་བ་དེ་ཚོ་འདུག་ནང་ལ་འགྲོ། ཅ་ལག་རྐུ་འཕྲོག་འབེན་ནང་ལ་འགྲོ། དངུལ་འཕྲོག་དེ་འདྲ་བྱེད་བསྡད་གི་འདུག་དེ་རིང་ང་ཞག་པོ་གསུམ་ལ་བསྡད་ཐུབ་མ་སོང་། དེ་རིང་ཟ་ཁང་གི་ཅ་ལག་ད་ཁྱེད་ཀྱི་ཕན་ཐོགས་ཡོད་མ་རེད། དེ་ཚོ་ཚང་མ་གཡུག་མི་གིས་བཏང་བཞག་ཅིག་དོ་པོ་10་15ཙམ་ཡོད་རེད། དེ་ཚོ་ཚང་མ་གཡུག་ནས་དེར་བྲོས་ཟིན། ཡང་བྲོས་འགྲོ་ནས་གོ་ཧ་ཊ་ཟེར་ཟེར་དེ་ན་ཆུ་མོ་གངྒཱ་དེ་ཕར་ཁ་ལོགས་ལ་གོ་ཧ་ཊ་ཟེར་ཟེར་དེ་ན་སླེབས་སོང་། གོ་ཧ་ཊ་སླེབས་འགྲོ་དུས་ལ་དེ་རིང་རྒྱ་གར་གཞུང་གི་དེ་ན་ལ་དཔེ་གྲ་སྒྲིག་ཡག་པོ་བྱས་འདུག་གུར་ཕུབ། དེ་རིང་ཀོ་ལེ་ཇི་གི་བུ་བུ་མོ་དེ་ཚོ་གི་ཁ་ལག་བཟོ་ཇ་བཟོ། དེ་ཉིད་ཕར་ཆོས་ཐོག་བཅར་དགོས་ངེས་དེ་ཚོ་ལ་སྤྲད་གི་འདུག་དེ་རིང་དེ་ན་བསྡད་འདུག་དུས་ལ་བོད་གཞུང་གི་མི་གཉིས་སླེབས་སོང་། དེ་རིང་ཁྱེད་ཚོ་རྡོ་ར་དུ་དམག་མི་ནང་འགྲོ་ཡིན་ན་ཐོབ་རྒྱག་གི་ཡིན་ཟེར། དེ་རིང་ང་གི་བསམ་ནང་ལ་ད་ཕྱི་ལོགས་ལ་འགྲོ་ན་ད་རྒྱ་མི་གི་བསྡད་བཅུག་གི་མི་འདུག་རྒྱ་མི་དང་གཅིག་འཛིང་རྒྱུ་རག་ན་ད་དམག་མི་ནང་འགྲོ་དགོས་ས་རེད་བསམ་ཐོབ་རྒྱག་ཡིན། དེ་རིང་དེ་ཉིན་ཤི་རི་གུ་རི་སླེབས་འགྲོ་དུས་ལ། དེ་ན་ལས་དཔེ་མི་མང་པོ་འདུག་བོད་པ་དེ་ཚོ་གཟུགས་པོ་ལ་བརྟག་དཔྱད་བྱས་ནས་དམག་མི་ལ་གཏོང་ངེས་དམག་མི་ལ་གཏོང་སོང་། དེ་རིང་མི་གསལ་ཐོན་བྱས་ནས་མི་ཧྲ་ཧྲ་དེ་འདྲ་གསལ་ཐོན་བྱས་ནས་མི་139རྡོ་རྗེ་གླིང་ལ་ཡར་ཁྲིད་སོང་། དེ་རིང་རྡོ་རྗེ་གླིང་ལ་ཞག་པོ་20ཙམ་བཞག་ནས་དེ་རིང་ཨ་མི་རི་ཀ་ལ་གཏོང་སོང་ཨ། དེ་རིང་ཨ་མི་རི་ཀ་སློབ་སྦྱོང་བྱེད་མཁན་གཏོང་སོང་། རྡོ་རྗེ་གླིང་ལ་དང་པོ་རྒྱ་ལོ་དོན་གྲུབ་ལགས་བྱས་རེད་པ། རྡོ་རྗེ་གླིང་ལ་ཐོག་མར་མི་139དེ་ཁོང་རྒྱ་ལོ་དོན་གྲུབ་ལགས་བྱས་རེད་པ། མི་139རྡོ་རྗེ་གླིང་ལ་ཉར་ནས་ཁ་ལག་སྤྲད་དེ་ན་ཉར་ནས། དེ་རིང་ཞག་པོ་20ཙམ་རིང་གནམ་གྲུ་ནང་ནས་བྱས་ནས་ཨ་མི་རི་ཀ་ལ་གཏོང་སོང་ཨ། ཨ་མི་རི་ཀ་ལ་ཀོ་ལོ་ར་ཌོ་ཟེར་ཡིན་ན་དེ་ན་ལ་གཏོང་སོང་། དེ་རིང་དེ་ན་ལ་ཁང་པ་ཚ་ལོག་གྲང་ལོག་ཡོད་མཁན་ཁང་པ་ཞིག་པོ་འདུག་དེ་ན་ལས་ཞག་པོ་ཧབ་ཏ་གཅིག་ཙམ་ལས་ལུས་རྩལ་རྩེ་ཡ་དོ། དེ་རིང་བྲག་ལ་འཛེག་ཡ། དེ་རིང་ཆུ་གི་ཁ་ལས་ཐག་པ་གཅིག་བཏང་དེ་སྟེང་ནས་ཕར་འགྲོ་ཡ། དེ་འདྲ་འདྲ་སློབ་སྦྱོང་སྤྲད་གི་འདུག་ད་དེ་ཚོ་སློབ་སྦྱོང་གི་སྐོར་ལས་གནས་ཚུལ་བཤད་དགོས་པས། རེད་རེད་རེད། འོ་དེ་གཅིག་གསུངས་དང་། འོ་དེ་རིང་དེ་ན་ལས་བསྡད་དུས་ལས། ཆབ་ཆ་ཆོད། ཁོ་ཚོ་གི་མེ་མདའ་ཐུང་མདའ་རིང་མདའ་དེ་ཚོ་ཚང་མ་མར་བཤིག་ཡར་སྒྲིལ་ཡ་དེ་འདྲ་སློབ་གི་འདུག་དེ་རིང་དེ་ཚོ་སྦྱོར་བ་སློབ་གི་འདུག་དེ་རིང་འཕྲེད་འཇོག་སྦྱོར་བ་སློབ་གི་འདུག་འབོམ་གནམ་ལུགས་འབོམ་སྦྱོར་བ་སློབ་གི་འདུག་དེ་རིང་མེ་མདའ་དེ་འདྲ་སྦྱོར་བ་མང་པོ་སློབ་གི་འདུག་དེ་རིང་ དེ་རིང་རྫས་འབམ་བཟོ་ཡ་སློབ་གི་འདུག་རྫས་འབམ་བཟོ། དེ་རིང་རྫས་འབམ་བཟོ་ཤེས་འགྲོ་དུས་ལས་རྫས་འབམ་བཞག་སྟངས་སློབ་གི་འདུག་རྫས་འབམ་ལས་གཉེན་གཉིས་ཁ་གྲག་དགོས་ངེས། ཐེན་གཉིས་ཁ་གྲག་དགོས་ངེས་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་རྫས་འབམ་དེ་ཚོ་དཔེ་མ་སྲིད་པ་གནད་ཆེན་པོ་དེ་འདྲ་སློབ་སོང་། དེ་རྫས་འབམ་སློབ་གི་འདུག་དེ་རིང་སློབ་སྦྱོང་རེ་རེ་ལས་དགེ་རྒན་རེ་རེ་ཁྲིད་ཡོང་གི་འདུག་དེ་རིང་འཇབ་དམག་བརྒྱབ་ན་སྐར་མ་15མི་ཚད་འཛིང་རྒྱུ་ཡོད་མ་རེད། བྲོས་དགོས་རེད་ཟེར་དེ་འདྲ་སློབ་གི་འདུག་དེ་རིང་བོད་ལ་འགྲོ་ན་ཟ་རྒྱུ་མེད་སོང་ན་རྩྭ་ཟ་ཡ་དང་དེ་ཤིང་གི་ལོ་མ་ཟ་ཡ་དེ་འདྲ་འདྲ་སློབ་གི་འདུག་དེ་རིང་འཇབ་དམག་རྒྱག་སྟངས་སྐོར་ལ་དཔེ་མང་པོ་སློབ་གི་འདུག་དེ་རིང་ བོད་ཀྱི་རྒྱལ་རབས་སློབ་གི་འདུག་དེ་རིང་དམར་ཤོག་གི་ལྟ་བ་སློབ་གི་འདུག་དེ་རིང་དམངས་གཙོ་གི་ལྟ་བ་སློབ་གི་འདུག་དེ་རིང་སློབ་སྦྱོང་འདྲ་མི་འདྲ་བྱས་སློབ་གི་འདུག་དེ་རིང་གནམ་གྲུ་ནང་ནས་མར་མཆོང་ཡ་སློབ་གི་འདུག་གནམ་གྲུ་ནང་ནས་ཐེངས་མ་གསུམ་ཙམ་མཆོང་ཡིན། ད་ཁོ་ཚོ་ཆ་བཞག་ལས་ཨ་མི་རི་ཀ་དང་བོད་གཞུང་གཉིས་ཆ་བཞག་ལས་ང་ཚོ་གནམ་གྲུ་ནང་ནས་བོད་ལ་ཕར་གཡུག་བོད་ལ་དེ་རིང་གསང་བའི་སྒྲིག་འཛུགས་བཙུགས་དགོས་ཀྱི་རེད་ཟེར་ཆ་བཞག་དེ་རེད་འདུག་བ། དེ་རེད། དེ་ཡིན་དུས་ལས་རྒྱ་གར་གྱིས་ད་བོད་ལ་གནམ་གྲུ་ནང་ནས་མར་མ་གཡུག་གཡུག་ན་ཕན་ཐོགས་ཡོད་མ་རེད་ཟེར་ནས་དེ་རིང་གཡུག་རྒྱ་གར་གྱིས་དེ་བཤད་ནས་དེ་རིང་ང་ཚོ་བོད་ལ་གཡུག་ཡ་དེ་འགྱུར་བ་ཐེབས་རེད་བ། དེ་རིང་ང་ཚོ་དེ་ན་ལས་ལས་ཀ་མེད་ནས་ལོ་གསུམ་དེ་ན་ཨ་མི་རི་ཀ་ལ་བསྡད་ཡིན། དེ་རིང་ལོ་གསུམ་ཕ་གིར་བསྡད་ནས་1965་ལོ་ལ། 65་ལོ་ལ་དེ་རིང་རྒྱ་གར་ལ་སླེབས་སོང་། དེ་རིང་རྒྱ་གར་སླེབས་ཡོང་དུས་ལ་དེ་རིང་རྒྱ་གར་ནས་ད་བོད་ལ་རྐང་པ་བཙུགས་ནས་ཕར་འགྲོ་གི་རེད་ཟེར། དེ་རིང་ང་དང་རོགས་པ་གསུམ། དེ་རིང་རྒྱ་གར་གྱི་ས་ཆ་མི་ཆུ་ཁ་ཟེར་ཟེར་དེ་ན་ལ་བཏང་སོང་། དེ་རིང་མི་ཆུ་ཁ་ལ་རོགས་པ་གཅིག་ག་རེ་དགོས་རེད་ཟེར་གཅིག་ཡོད་དེ། དེ་ན་རྟ་གཏོང་ངེས་རེད་དེ་དེ་ན་ལ་བཞག་ནས་ང་ཚོ་མི་གསུམ་དེ་དེ་ཀོང་ཤོད་ལ་ཕར་གསང་བའི་སྒྲིག་འཛུགས་བཙུགས་ཐུབ་ས་རེད་ག་མ་རེད་ལྟ་ག་སོང་ཡིན། དེ་རིང་ཕ་གིར་འགྲོ་དུས་ལ་ང་རོགས་པ་དེ་འདི་གའི་ཕ་ཡུལ་གཅིག་པ་དཔེ་གྲོགས་པོ་ཡག་པོ་ཡིན་ཟེར་དེ་འདྲ་གཅིག་ལ་གཏུགས་ཡིན། དེ་རིང་ང་ཚོ་ཨ་མི་རི་ཁ་ལ་སློབ་སྦྱོང་ཕྱིན་པ་ཡིན། དེ་རིང་རྒྱ་མི་ལ་ད་གསང་བའི་སྒྲིག་འཛུགས་བཙུགས་ནས་ངོ་ལོག་རྒྱག་ཡག་གི་གྲ་སྒྲིག་ཡོད། ཨ་མི་རི་ཁ་གི་དཔེ་རོགས་པ་ཡག་པོ་བྱེད་ས་རེད། དེ་ཁྱེད་ཀྱིས་ཁ་ལག་སྤྲད་ཐུབ་ཀྱི་རེད་པས། དེ་རིང་གནས་ཚུལ་སྤྲད་ཐུབ་ཀྱི་རེད་པས་ཟེར་སྐད་ཆ་དྲིས་ཡིན་ཏེ། ཁོ་དཔེ་སེམས་ཤུགས་ཆེན་པོ་མི་གཅིག་འདུག་ཁོ་ཚོ་ཁ་ལག་སྤྲད་ཐུབ། གནས་ཚུལ་སྒྲུག་ཐུབ། ཁྱེད་ཚོ་ཡོང་ན་ཞབས་ཞུ་གི་ཡིན་ཟེར་གི་འདུག་དེ་རིང་དེ་ན་ལས་ང་མི་གཉིས་དེ་ན་བསྡད་ནས་མི་གཅིག་ལས་པར་རྒྱབ་བཞག་ཞིག་པིན་ཤོག་དང་གནས་ཚུལ་དེ་འདྲ་བསྐུར་ནས། དེ་རིང་རྒྱ་གར་ལ་ཚུར་བཏང་ནས་ད་ང་ཚོ་རྟ་གཏོང་མཁན་ག་རེ་དགོས་རེད་ཟེར་གྱི་ཡོད་རེད་བ། དེ་ཁྲིད་ནས་ཤོག་ཟེར། དེ་རིང་ང་ཚོ་ལ་དགོས་མཁོ་དེ་འདྲ་ཁུར་ནས་ཤོག་ཟེར་ཕར་བཏང་བ་ཡིན། དེ་རིང་ང་མི་གཉིས་དེ་ན་ལས་བསྡད། དེ་རིང་དེ་རྒྱ་མི་དམག་སྒར་ག་འདུག་ཟམ་པ་ག་བཙུགས་གི་འདུག་ཅི་བྱེད་གི་འདུག་གང་བྱེད་གི་འདུག་དེ་ཚོ་ལྟ་ནས་ཕ་གི་ལ་མི་གཉིས་ཕ་གིར་བསྡད། མི་གཅིག་རྒྱ་གར་ལ་བཏང་། དེ་རིང་ང་ཚོ་ཟླ་བ་གཅིག་གི་སྟེང་ལ་ཐུག་ས་གི་ས་ཆ་དེ་བཟོས། དེ་རིང་ང་གཉིས་དེ་ན་བསྡད། ཁོ་མི་གཅིག་དེ་རྒྱ་གར་ལ་བཏང་། དེ་རིང་རྒྱ་གར་ང་ཚོ་ཟླ་གཅིག་རེད་ཚར་འགྲོ་དུས་ལ་ཁོ་ཚོ་ཡོང་ཡ་མི་འདུག་དེ་རིང་ཡོང་ཡ་མི་འདུག་ལས་དེ་རིང་ང་ཚོ་ཕ་གིར་བསྡད་ན་ཅི་ཕན་ཐོགས་མེད་རེད། དེ་རིང་ཚུར་ལོག་ཡོང་ཡིན། ཚུར་ལོག་ཡོང་དུས་རྒྱ་གར་མི་ཆུ་ཁ་ལས་ཚུར་ལོག་ཡོང་དུས་ལས། དེ་རིང་དེ་རིང་ཁོ་ཚོ་ལས་དགོས་མཁོ་སྤྲད་མ་སོང་། དེ་རིང་ཡོང་ཐུབ་མ་སོང་ཟེར་གི་འདུག་དེ་རིང་ཁྱེད་ཅི་བྱེད་འདི་བྱེད་ཡོད་མ་རེད། དེ་རིང་དེ་གི་མཚམས་ལས་དེ་རིང་ཡང་གཞུང་གི་ང་ལས་ང་དང་ང་དེ་ན་ལས་ཀྲུའུ་ཀྲིན་ཟེར་ཟེར་དེ་ན་ལས་འགྲོ་གི་རེད་ཟེར་དེ་ན་ཕར་ཁྲིད་འགྲོ་གི་འདུག་གཞུང་ལ་ན་རྒྱ་གར་གཞུང་རེད་པས། དེ་རིང་ཀྲུའུ་ཀྲིན་སླེབས་དུས་ལས་རྒན་ཁྲ་རིག་དང་མེས་པོ་གཉིས་ང་ལས་རོགས་པ་བཏང་ནས། དེ་རིང་ང་གཉིས་ང་ཚོ་གསུམ་དེ། དེ་རིང་ཇོ་ཆེན་ཟེར་ས་དེ་ན་ལས་བོད་ཀྱི་ས་མཚམས་དེ་ན་ལས་རྒྱ་གར་གྱི་ས་སྲུང་དམག་མི་དེ་འདྲ་འདུག་གོ། ཇོ་ཆེན་ལས་དེ་ན་ལས་བཏང་སོང་། དེ་རིང་དེ་ན་ནས་དེ་རིང་ད་མེས་པོ་དེ་དེ་ན་ལས་བཞག་ནས་ཁྲ་རིག་ང་གཉིས་དེ་རིང་བོད་ལ་ཕྱིན་པ་ཡིན། དེ་རིང་བོད་ལ་ཕྱིན་ནས་བོད་རྩེ་ལ་སྒང་ཟེར་ས་དེ་འདི་གི་ས་ཕྱོགས་ལས་དེ་ང་གི་ངོ་ཤེས་པ་བསོད་ནམས་དབང་ཕྱུག་ཟེར་འདུག་ངའི་མི་གཅིག་ཡོད། དེ་ལས་གཏུགས་པ་ཡིན། དེ་རིང་དེ་ལས་ད་སྔོན་མ་བཤད་སྟངས་ནང་བཞིན་བྱས་ནས་ང་ཚོ་ཨ་མི་རི་ཀ་ལ་སློབ་སྦྱོང་ཕྱིན་པ་ཡིན། དེ་རིང་ཨ་མི་རི་ཀའི་རོགས་པ་བྱེད་གི་ཡིན་ཟེར་གི་འདུག་གསང་བའི་སྒྲིག་འཛུགས་བཙུགས་དགོས་གི་འདུག་ཁྱོད་ཟ་ཆས་སྤྲད་ཐུབ་གི་རེད་ག་གནས་ཚུལ་སྒྲུག་ཐུབ་གི་རེད་ག་ཟེར་དུས། ཁོས་ཟ་ཆས་སྤྲད་ཐུབ། གནས་ཚུལ་སྒྲུག་ཐུབ། ཀོང་པོ་ནང་ལས་དེང་སང་ཁམས་ལུང་ནས་ཡར་ཆོས་ཐོག་བཅར་དགོས་མཁན་གྱི་ཁམས་པ་མི་མང་པོ་ཡོད་རེད། དཔེ་སེམས་ཤུགས་ཆེན་པོ་རེད། རྒྱ་མི་ལ་ཆོས་ཡིན་དགའ་གི་མ་རེད། རྒྱལ་བ་རིན་པོ་ཆེ་ལ་དཔེ་དད་གུས་ཆེན་པོ་ཡོད་མཁན་རེད་ཡོད་རེད། སྒྲིག་འཛུགས་བཙུགས་ཐུབ་གི་རེད་ཟེར་གི་འདུག་དེ་རིང་ད་རྒན་ཁྲ་རིག་དེ་ནས་རྒན་ཁྲ་རིག་ལས་པར་བརྒྱབ་པའི་པིན་ཤོག་དང་གནས་ཚུལ་དེ་ཚོ་བསྐུར་ནས་དེ་རིང་རྒྱ་གར་ལ་ཚུར་བཏང་བ་ཡིན། དེ་རིང་ང་ཕ་གི་ལ་ཟླ་གསུམ་ཕ་གི་བསྡད། ཁྱོད་རང་གི་མེས་པོ་རྟ་གཏོང་མཁན་རེད་དེ་ཁྲིད། དེ་རིང་དགོས་མཁོ་ཅ་ལག་ཁུར་ནས་ ཤོག་ཟེར་ནས་དེ་རིང་ང་གཉིས་ཐུག་ས་བཟོས་ནས་ས་ཆ་འདི་ན་ཐུག་ས་བཟོས་ཟེར་དུས་ཚོད་ཏག་ཏག་དེ་འདྲ་སྤྲད་ནས་ང་སྐྱིད་པོ་དེ་ནས་ཀོང་པོ་ནང་ལ་ཟླ་གསུམ་བསྡད་པ་ཡིན། དེ་རིང་ཀོང་པོ་ནང་ལ་ཟླ་གསུམ་བསྡད་དུས་ལ་དེ་རིང་ད་ཤིང་ནགས་གསེང་ལ་བསྡད་དགོས་རེད་བ། དེ་རིང་ཅི་ཡོད་མ་རེད་ད། འོག་ལ་བཏིང་ཡ་ཡོད་མ་རེད། སྟེང་ལ་གོན་ཡ་ཡོད་མ་རེད། གྲང་བའི་སྡུག་བསྔལ། དེ་རིང་ཁ་ལག་རྩམ་པ་དང་ཆུ་གཉིས་མིན་ཚེ་ཅི་ཡོད་མ་རེད། བཀྲེས་ལྟོགས་ཀྱི་སྡུག་བསྔལ། དེ་རིང་རྒྱ་མིས་ག་དུས་ཟིན་དགོས་ག་དུས་བསད་དགོས་བསམ་ནས་ཞེད་སྣང་གི་སྡུག་བསྔལ། སྡུག་བསྔལ་གསུམ་དེ་དེ་རིང་རྟག་པར་ཡོད་ཡོད་པ་རེད། དེ་རིང་ཡིན་ན་ཡང་བོད་ཆབ་སྲིད་བསྟན་པའི་དོན་དག་སོང་ཙང་ནི་ཤི་ན་ཤི་བརླག་ན་བརླག་ང་ཁྱད་པར་མི་འདུག་བསམ་ནས་བསམ་བློ་གཏོང་དུས་ལ་སྡུག་བསྔལ་ཟེར་ཅི་མཐོང་གི་མི་འདུག་དེ་རིང་དེ་ན་ལས་བསྡད། དེ་རིང་ཡར་ཉི་ཁྲི་ཟེར་ཟེར་དེ་ན་དོ་ཡར་ལ་ཁ་ལ་འགྲོ་ནས་པར་རྒྱག་དེ་རིང་ཟམ་པ་ག་བཙུགས་འདུག་དམག་སྒར་ག་འདུག་ད་དེ་ཚོ་སོ་ཉུལ་བྱས་དེ་འདྲ་བྱས་ནས་དེ་ན་ལས་ཟླ་གསུམ་དེ་ན་བསྡད་ཡིན། དེ་རིང་ཟླ་གསུམ་བསྡད་དུས་ལས་ང་གཉིས་ཐུག་ས་བཟོས་སའི་ས་ཆའི་གོང་ལས་སྒོ་འདི་ཡིན་འདི་སླེབས་ཡ་མི་འདུག་ཁོ་གཉིས། ད་རོགས་པ་སླེབས་ཡ་མི་འདུག་དེ་རིང་རོགས་པ་སླེབས་ཡ་མེད་དུས་དེ་རིང་ང་ད་ཕ་གི་བསྡད་ན་ང་གི་ལས་ཀ་ཅི་བྱེད་ཐུབ་གི་མ་རེད་བ། དེ་རིང་ང་ཚུར་ལོག་ཡོང་གི་ཡིན། དེ་རིང་ཚུར་ལོག་དགོངས། ད་འཇོ་ཆེན་ཟེར་ཟེར་དེ་ན་ཚུར་ལོག་ཡོང་དུས་ལ་དེ་རིང་དེ་ཉིན་དེ་ན་ཚུར་ལོག་ཡོང་དུས་ལ་བ་ག་ཟམ་པ་ཟེར་གྱི་ཡོད་རེད། ཕར་འགྲོ་དུས་ལ་ཟམ་སྲུང་མི་འདུག་དེ་རིང་ད་དེ་ན་ལ་ཟམ་སྲུང་ཡོད་ན་ཅི་ཤེས་བསམ་ནས་ཆུ་ཁ་ལ་ཟམ་པ་མཐོང་ས་ལ་ཆུ་ཚོད་ཕྱེད་ཀ་ཟེར་ཟམ་པ་ལ་ལྟ་ནས་བསྡད་འདུག་དུས་ལ་དེ་རིང་ཟམ་སྲུང་གི་བི་ཇི་ལི་གློག་སྤར་སོང་། དེ་རིང་ཟམ་པ་ཐོག་འགྲོ་ཕོད་མ་སོང་། དེ་ཉིན་ཡར་ལྟ་ད་འགྲོ་ནས་དེ་རིང་ཆུ་བཅད་ནས་ཕར་འགྲོ་དུས་ལ་ཆུ་ཕ་ཁ་ལ་སླེབས་རན་ལ་ཁ་རེ་མཚན་རེ་ཅེས་མཐོང་གི་མི་འདུག་དེ་དེ་རིང་རྐང་པ་ས་དེ་བཙུགས་གི་མི་འདུག་ཆུ་སྦ་ཁུག་ཏུ་ཐུག་ནས་ཆུ་གིས་ཁུར་སོང་ནོ་མ། དེ་རིང་ཆུ་གིས་མར་ཁུར་འགྲོ། མི་ཊར་གསུམ་བཞི་ཙམ་གྱིས་ཆུ་གིས་ཁུར་སོང་ནོ། དེ་རིང་ལྕེབ་བརྒྱབ་ནས་ཆུ་ཕ་ཁ་ལ་སླེབས་ཐུབ་སོང་། དེ་རིང་ཆུ་ཕ་ཁ་ལ་སླེབས་འགྲོ་དུས་ལ་ཡར་ཆུ་གི་འགྲམ་རིང་འགྲམ་ནས་ཡར་སོང་ཡིན་ཏེ། དེ་ན་ལས་ནམ་མཁའ་ཏོག་ཙམ་མི་མཐོང་མཁན་དེ་འདྲ་ས་ཆ་ཅིག་སླེབས་སོང་། དེ་ན་ལས་ཤིང་མང་པོ་འདུག་དེ་ན་ལས་ཤིང་གི་མེ་ཕུ། དེ་རིང་ཇ་དོང་གཅིག་བསྐོལ། ཇ་དུག་ཅིག་འཐུང་། དེ་རིང་དུག་ལོག་རླན་པ་དེ་ཚོ་ཕར་ཕུད་ནས་ཁུ་རྩ་ནང་བཅུག་སྐམ་པོ་དེ་ཚོ་གོན། དེ་རིང་དེ་ཉིན་ཡར་ཡོང་ང་འགྲོ་ས་གི་ལམ་ཁ་ལ། གཅིག་པོ་ར་དེ་དུས། གཅིག་པོ། ང་ཕ་གི་ལོ་ཟླ་གསུམ་བསྡད་མཁན་རེད། ང་གཅིག་པོ་རེད། ང་གཅིག་པོ་མིན་སུ་གཅིག་ཡོད་མ་རེད། དེ་རིང་དེ་ཉིན་ཡར་འགྲོ་དུས་ལ་ད་ཚུར་ཡོང་ས་ལམ་ཁ་དེ་དུ་ཐུག་སོང་། ལམ་ཁ་ཐུག་འགྲོ་དུས་ལ་དེ་རིང་ལམ་ཁ་དེ་ཉིན་ཡར་ཡོང་དུས་ཡར་རེ་ཡོང་དུས་ལ་སྤང་ཐང་ཅིག་འདུག་སྤང་ཁ། དེ་ན་ལས་རྒྱ་མི་གི་མི་གཞས་རྟ་གཞས་མང་པོ་འདུག་དེ་རིང་ཨ་མི་རི་ཀ་གི་སྤྲད་བཞག་ཅིག་གི་ཤ་སྐམ་པོ་ཡོད་རེད་བ། ཤ་སྐམ་པོ་ལེབ་ལེབ་དེ་འདྲ་ཡོད་རེད། དེ་དེ་ན་ལས་ས་ལ་དྲུག་འདུག་དེ་རིང་ང་གི་བསམ་ནོ་ལ་ང་རོགས་པོ་དེ་ལས་མིན་ཚེ་ཤ་སྐམ་པོ་དེ་འདྲ་སུ་གཅིག་ལ་ཡོད་མ་རེད། ད་ང་རོགས་པོ་ཟིན་ཚར་འདུག་བསམ་ནས་དེ་རིང་ཕར་ཞེད་སྣང་དང་སྡུག་བསྔལ་དཔེ་མ་སྲིད་པ་བྱུང་སོང་། དེ་རིང་དེ་ཉིན་མཚན་ནང་གཅིག་ལ་ལམ་ཁ་གོ་ནས་ཡར་འགྲོ་ཡིན། ད་དེ་ལུང་པའི་སྦུག་ལས་དེ་རིང་རྒྱ་མི་ད་ལྟ་རྒྱ་མི་ཡོད་ན་ཅི་ཤེས་བསམ་ནས། དེ་རིང་ཉིན་ཁ་ཉིན་རེ་དེ་འདྲ་ཅིག་གི་ལོ་ལ་ཡ། ཆུ་ནང་ལ་ཧམ་པོ་ཆུང་པོ་བྱས་ཆུ་ཆུང་ཆུང་ཅིག་ཡོང་འདུག་ཡང་ཁྱི་གི་གཞས་འདྲ་སྐྱེ་ན་བསམ་ནས་ཧམ་པོ་ཆུང་པོ་བྱས་ནས་དེ་རིང་ལ་ཁ་ལ་ཡར་འཇའ་སི་ལ་ཁ་ལ་འགྲོ་འོང་དུས་ནམ་ལངས་སོང་། དེ་ན་ལས་ཉི་མ་དྲོ་སོང་། དེ་རིང་དུག་ལོག་དེ་ཚོ་ཕར་སྐམ། དེ་རིང་ཤིང་སྐམ་པོ་གི་ཇ་དོང་གཅིག་བསྐོལ། ཇ་དུག་ཅིག་འཐུང་། དེ་རིང་དེ་ན་ཉི་མ་གཅིག་ལས་དེ་ན་ཉལ་འདི། དེ་ན་ཉལ། དེ་རིང་ཕྱི་དྲོ་ཁ་རེ་གོ་ནས་ཡང་ཇ་དོང་གཅིག་བསྐོལ། ཇ་དུག་ཅིག་འཐུང་། དེ་རིང་དུག་ལོག་སྐམ་ཚར་འདུག་དུག་ལོག་དེ་ཚོ་དྲོན་པོ་དེ་ཚོ་གོན། དྲོ་པོ་དེ་ཚོ་ཁུ་རྩ་ནང་བཅུག་དེ་རིང་དེ་ཉིན་ག་ལེ་མར་བབས་དགོས་ནས་མ་གི་ལམ་ཁ་ཁ་ལས་ས་རུམ་རུ་རུ་ལམ་ཁ་ཁ་ལྷམ་བྱས། དེ་རིང་དེ་ཉིན་ལམ་ཁ་ཁ་བྱས་ནས་ད་ཧི་མ་ལ་ཡ་ད་ལབ་ལོག་གི་རེད་བ། ད་འདི་ན་རྒྱ་གར་ཚུར་ཡོང་ཡག་གི་ལམ་ཐེམ་པོ་ཞིབ་པོ་ཡོད་རེད་བ་དེ། དེ་རིང་དེ་ན་ལས་མཚན་ནང་གཅིག་ལས་དེ་དུས་ལས་ལམ་འགྲོ་རྒྱུག་ནས་ཟླ་བ་འདུག་ཟླ་བ་ཤར་འདུག་དུས་གསལ་པོ་འདུག་དེ་རིང་ལམ་ཁ་ཁྱེར་ཡོད་མ་རེད། དེ་རིང་ཡ་ལ་ལོ་ཡར་འཇའ་སི་ཡིན། ལ་ལོ་ཡར་འཇའ་འགྲོ་དུས་ལས་ སྐར་མ་5་རེ་ཙམ་མེ་སོར་རྒྱག་དུས་ལ་གཟུགས་པོ་པུ་ར་ཧྲིང་འགྲོ་གི་འདུག་སྣང་གྲོང་གི་དཔེ་ཆག་འགྲོ་གི་འདུག་དེ་རིང་ཡར་ལ་སྐས་རྩེ་སླེབས་འགྲོ་དུས་ལ་གོང་གཅིག་གི་ནང་ལ་མར་རྡེབ་སུ་འདུག་གོང་ནང་ལ་མར་རྡེབ་འགྲོ་དུས་ལ་རྐང་པ་ས་ལ་མར་ཐུག་གི་མི་འདུག་དེ་རིང་ཁུ་ཚ་དེ་ཡོད་རེད་བ། རྒྱབ་ལོགས་ཁུ་འདི་ཅིག་དེ་གི་ཡ་གི་ཏིས་ཙི་བཀག་བཞག་འདུག་དེ་རིང་ད་གུ་རུ་རིན་པོ་ཆེ་གི་མཁྱེན་ཟེར། ད་དེ་ནང་མར་ཟག་སོང་ན་ཡར་ལོང་མི་ཐུབ། ཡར་མི་ཐར་བ་ཐག་ཆོད་ཚར་རེད་གོ། མར་གོང་དུང་གི་སྦུག་ལ་ཞུགས་འགྲོ་གི་རེད་བ། དེ་རིང་རྐང་པ་ནང་ལ་ཡར་བྱས་ནས་ཤུགས་ཀྱང་སྐྱེད་ཕར་ཡིན་ཏེ་ཕྱི་ལོགས་སླེབས་ཐུབ་སོང་། དེ་རིང་དེ་ནང་ལ་གོང་དུང་ནང་ནས་ཐར་སོང་། དེ་རིང་དེ་ཉིན་མཚན་ན་དཀྱིལ་ལ་ཡོང་ནས་སྐར་མ་5་ཙམ་མེད་སོང་ན་ཆག་ནས་ཧྲིང་འགྲོ་གི་འདུག་དེ་རིང་འགྲོ་འདུག་དུས་ལ་བྲོས་ཡོང་གི་འདུག་དེ་རིང་མཚན་ན་དཀྱིལ་ལ་ཡོང་དུས་ལ་ལ་ཁ་གོང་ཡ་གི་གོང་རི་རྩེ་ལ་སླེབས་འགྲོ་དུས་ལ་ནམ་ཟད་སོང་། དེ་རིང་ནམ་ཟད་འགྲོ་དུས་ལ་ཉི་མ་ཤར་གི་འདུག་ཟླ་བ་ཤར་གི་འདུག་སྐར་མ་ཤར་གི་འདུག་དེ་རིང་ཉི་ཟླ་སྐབས་སུ་མཐོང་དུས་ལ་སྨོན་ལམ་བཏབ་ན་འགྲུབ་གི་རེད་ཟེར། དེ་རིང་ཕར་ལྟ་དུས་ལ་བོད་ཀྱི་ས་ཆ་དེ་སྐམ་ཀྲོག་ཀྲོག་རེད། རྒྱ་གར་ས་ཆ་དེ་སྨུག་ཐིམ་ཐིམ་རེད་འདུག་དེ་རིང་སྨོན་ལམ་བརྒྱབ་ཡིན། ད་མགྱོགས་པ་རང་བཙན་ཐོབ་པ་ཤོག་ཟེར་སྨོན་ལམ་བརྒྱབ། དེ་འདྲ་བྱས་ནས་དེ་རིང་ད་ལ་ཁ་སླེབས་ཚར་འགྲོ་དུས་ལ་རྒྱ་མི་ལ་ཞེད་མི་དགོས་དུས་ལ་དེ་ནས་རྐང་པ་ན་འདུག་གཟུགས་པོ་ན་འདུག་ཆུ་གཉིས་ཕར་འགྲོ་མི་ཐུབ་ངེས་རེད་འདུག་དེ་རིང་ཡིན་ན་ད་ཨུ་ཚུགས་རྒྱབ་ཅིག་སྐྱེ་རྒྱུ་འོང་། དེ་རིང་རྒྱ་གར་གྱི་ལ་ཁ་ནས་མར་ལ་རྩ་བར་དུ་སླེབས་ཐུབ་སོང་། ལ་རྩ་སླེབས་འགྲོ་དུས་ལ་དེ་ནང་ལ་རྒྱ་གར་གྱི་དམག་མི་བསྡད་ས་གི་དེ་འདྲ་འདྲ་ས་བརྐོ་ཡོང་དུས་བསྡད་ས་ཤིང་གི་ཤིང་ཁང་དེ་འདྲ་རྩྭ་དང་ཤིང་དེ་འདྲ་གི་ཁང་པ་བཟོས་འདུག་དེ་རིང་དེ་ན་ཤིང་མང་པོ་འདུག་དེ་ན་ཤིང་མེ་ཕུ། དེ་རིང་ཇ་བསྐོལ་ཇ་དམ་གྱི་འཐུང་། དེ་འདྲ་བྱས་ནས་ཉི་མ་གཅིག་ལ་དེ་ན་ཉལ་འདི་ཡི་ཆོས་འགྲོ་ཐུབ་མི་འདུག་དེ་རིང་དེ་ཡིན་ཕྱི་ནང་མ་རེད། དེ་རིང་སོང་ཡིན། ད་རུང་ཡག་པོ་ཅིག་འགྲོ་ཐུབ་མི་འདུག་དེ་ཨུ་ཚུགས་རྒྱབ་ནས་སོང་ཡིན། དེ་རིང་ཕར་འགྲོ་ས་གི་ཇོ་ཆེན་ཟེར་ཟེར་དེ་ན་ལས་རྒྱ་གར་གྱི་དམག་མི་བསྡད་ས་དང་པོ་ང་ཕར་འགྲོ་ས་གི་ས་ཆ་དེ་ན་སླེབས་སོང་། དེ་རིང་ཁོ་ཚོ་གིས་ཟེར་གི་འདུག་ཁྱོད་རང་རོགས་པོ་གཉིས་འགྲོ་སོང་ཟེར་གི་འདུག་ད་རོགས་པོ་གཉིས་འགྲོ་ཚར་བ་དེ་ངས་ཧ་གོ་ཚར་རེད་བ། དེ་ན་རྒྱ་མི་གིས་ཟིན་ཚར་བ་ཧ་གོ་ཚར། དེ་རིང་གནས་ཚུལ་དེ་ཚང་མ་རྒྱ་གར་གྱི་ན་དཔོན་པོ་དེ་ལ་བཤད། མི་ཟིན་སོང་ཟིན་ཡོད་ས་རེད། ཤ་སྐམ་པོ་དེ་འདྲ་འདུག་ཤ་དེ་འདྲ་སུ་གཅིག་ལ་ཡོད་མ་རེད། ང་ལ་རོགས་པོ་ལ་ཡོད་རེད། ད་ཟིན་ཚར་ཡོད་ས་རེད་ཟེར་ཁོ་ལ་བཤད་ཡིན། དེ་རིང་ད་ང་འདི་ན་བསྡད་གི་མིན། ང་མར་ལྡི་ལི་ལ་མར་སྐད་གཏོང་རོགས་བྱེད་ཟེར་བཤད་ཡིན། དེ་རིང་དེ་ན་ནི་ཞག་པོ་20་ཙམ་བར་དུ་སྐད་གཏོང་མ་སོང་། ཞག་པོ་20་ཙམ་རིང་དེ་རིང་མར་སྐད་གཏོང་ཟེར། དེ་རིང་དེ་ཉིན་མར་སྐད་གཏོང་ནི་ལྡི་ལི་ལ་བོད་གཞུང་དང་རྒྱ་གར་ཨ་མི་རི་ཀ་གསུམ་གྱི་ལས་ཁུངས་ཡོད་རེད་གོ། ང་ཚོ་ཕར་གཏོང་ངེས། དེ་རིང་ལས་ཁུངས་དེ་རྩ་ལ་སླེབས་འགྲོ་དུས་ལ་དེ་རིང་གནས་ཚུལ་ཚང་མ་དྲི་གི་འདུག་ག་འདྲ་གང་འདྲ་རེད་ཟེར་ཅི་རེད་ཟེར། དེ་རིང་ངས་གནས་ཚུལ་ཚང་མ་བཤད། རོགས་པོ་གཉིས་ཕ་གི་ཟིན་ཚར་ཡོད་ས་རེད། འོ་དེ་འདྲ་དེ་འདྲ་རེད་འདུག་ཟེར་ལོ་རྒྱུས་ཆ་ཚང་བཤད་ཡིན། དེ་རིང་ཁོ་ཚོ་གི་མི་གཅིག་བཏང་ནས་ད་ཁྱེད་རང་ཟླ་གཅིག་ཙམ་ལ་གུང་སེང་ཡོད། ཁྱེད་རང་འཆམ་འཆམ་སོང་ཟེར་ནས་མི་གཅིག་རོགས་པོ་བཏང་ནས་རྡ་རམ་ས་ལ་ལ་བཏང་སོང་། རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལ་གཟིམ་ཆུང་མཇལ་ཁ་བཏང་སོང་། དེ་རིང་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཞུས། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་འདུག་ཟེར་ན། དེ་རིང་ཁྱོད་བོད་ཆོས་སྲིད་བསྟན་པའི་དོན་དག་ལ་སྡུག་དཀའ་ལས་བརྒྱབ་པ་ལ་དགའ་པོ་ཡོད། ཡིན་ན་ཡང་ངེད་རང་ཚོ་བཙན་བྱོལ་བོད་མི་ཉུང་ཉུང་ཅིག་མི་ཡོད་མ་རེད། གཤོག་སྒྲོ་འཛོམས་པོ་བྱེད་ཟེར། དེ་རིང་ང་ལ་ཁོང་རང་གི་སྐུ་པར་ཅིག་ལ་ས་ཡིག་བརྒྱབ་ནས་གནང་སོང་། དེ་རིང་དེ་ཉིན་མར་ཟླ་གཅིག་ཙམ་དེ་དང་ཡར་མར་འཆམ་འཆམ་བྱས། དེ་རིང་ཡང་ལྡི་ལི་ལ་མར་སོང་ཡིན། ད་ལྟ་ལས་ཁུངས་ནང་ལ། དེ་རིང་ལས་ཁུངས་ནང་ལ་འགྲོ་དུས་ལ། དེ་རིང་ད་བོད་ལ་གསང་བའི་སྒྲིག་འཛུགས་བཙུགས་མི་བཅུག་པ་དེ་རྒྱ་གར་རེད་འདུག་རྒྱ་གར་གྱིས་ང་ཚོར་ཁྱོན་ནས་རོགས་པ་ཡག་པོ་བྱས་མ་སོང་། ད་དགོས་མཁོ་དེ་ཚོ་དུས་ཐོག་ལ་སྤྲད་རོགས་མི་བྱེད་ནས་དེ་རིང་མི་དེ་འདྲ་ཟིན་གྱི་རེད། ཟིན་སོང་ཟེར་གནས་ཚུལ་ཆ་ཚང་བཤད་པ་ཡིན། དེ་རིང་ཁོ་ཚོ་དཔེ་འཁྲུག་པ་མང་པོ་ཤོར་སོང་། དེ་རྒྱ་གར་དེ་དགོས་མཁོ་དེ་ཚོ་དུས་ཚོད་ཐོག་ལ་མི་སྤྲད་ནས། དེ་དཔེ་ནོར་འཁྲུལ་རེད་ཟེར་རྒྱ་གར་གྱི་དཔོན་པོ་དེ་ཚོ་ལ་ཨ་མི་རི་ཀའི་དཔོན་པོ་དེ་གིས་བཤད་བཤད་བཏང་སོང་། དེ་རིང་ཁོ་ཚོ་འཁྲུག་པ་ཤོར་ནས་ལས་ཁུངས་དེ་སྒོ་བརྒྱབ་སོང་། ལས་ཁུངས་སྒོ་རྒྱག་འགྲོ་དུས་ལ་དེ་རིང་རྒྱ་གར་གྱི་དཔོན་པོ་དེ་འདི་གིས་ཁྱོད་རང་རྒྱ་གར་གྱི་ལས་ཀ་བྱེད། བོད་ལ་འགྲོ་མི་དགོས། ས་མཚམས་ལ་བསྡད་ན་འགྲིག་ཁྱོད་རང་ལ་ཧེཌ་ཀོན་སི་ཊེ་བལ་གྱི་གོ་གནས་སྤྲད་ཀྱི་ཡིན་ཟེར་གི་འདུག་དེ་རིང་ང་ཚོ་བོད་རང་བཙན་གྱི་དོན་དུ་ལས་ཀ་ལས་ཀྱི་རེད་མིན་ཟེར། རྒྱ་གར་གྱི་ལས་ཀ་ལས་ཀྱི་མ་རེད་ཟེར། དེ་ངས་རྒྱ་གར་ལས་ཀ་ལས་མེད། དེ་རེད། དེ་ཉིན་བོད་གཞུང་གིས་ང་དེ་ན་གཏོང་ཟེར་ག་རེ་ཟེར་དགོས་མ་རེད། དེ་རེད། དེ་ན་ལས་ད་དང་པོ་ད་རེས་ཏོག་ཙམ་དེ་ན་ལས་ཁོ་ཚོ་ད་འཁྲུག་པ་དེ་ཤོར་འདི་རེད་དེ། ད་མི་གཉིས་དེ་འདི་རྒྱ་མི་གིས་བསད་འདུག་ག་ཟིན་འདུག་ག་རེ་བྱས་འདུག་ལྟ་ག་སོང་ཟེར་ནས་ཡང་ང་བོད་ལ་བཏང་འདུག་དེ་རིང་ཡང་ང་ལ་ལྟ་གཏོང་མཁན་མི་གཅིག་གཏོང་འདུག་དེ་རིང་རྒྱ་གར་ཁོ་རང་ཚང་གི་མི་པད་མ་བཀོད་པ་གི་མི་བོད་སྐད་བཤད་འདུག་ངས་ཁོ་ཚོ་ཆུ་ལ་གྲུ་གཏོང་ཐུབ་མཁན། ཆུ་ལ་སྐོར་གཏོང་ཐུབ་མཁན། དེ་འདྲ་སློབ་སྦྱོང་ཡོད་མཁན་ཡིན་ཟེར་ནས་རོགས་པ་གཅིག་གཏོང་འདུག་ང་ཚོ་མི་གསུམ་དེ་རིང་ད་ང་རོགས་པ་གཉིས་དེ་འདྲ་རྒྱ་མི་གིས་ཟིན་འདུག་ག་བསད་འདུག་ལྟ་ག་སོང་ཟེར་ཡང་བོད་ལ་ཕར་སོང་ཡིན། དེ་རིང་བོད་ལ་ཕར་འགྲོ་ནས་དེ་རིང་ང་གི་གཅེན་མོ་བཀྲ་ཤིས་དབང་མོ་ཡོད་ས་ཆུ་ཕ་ཀ་ལོ་རེད་གོ། དེ་རིང་ཆུ་ཕ་ཀ་ལོ་ལ་སྐོར་གཏོང་ནས་ཆུ་ཕ་ཀ་ལོ་ལ་ཆུ་གི་འགྲམ་ལ་ཁོ་ཚོ་མི་གཉིས་དེ་ན་ལ་བཞག་ནས་ང་ཕ་གི་ང་གི་སྲིང་མོ་དེ་ཚོ་ཐུག་ག་སོང་ཡིན་ཏེ། ཐུག་ག་འགྲོ་དུས་དེ་རིང་སྲིང་མོ་གི་ཁྱོ་ག་ཨ་ད་ལྷུན་གྲུབ་ཟེར་མཁན་དེ་འདི་བན་རི་སྐོར་ར་སོང་ཡིན། དེ་རིང་ཡ་གི་ཉི་ཁྲི་ལ་སླེབས་འགྲོ་དུས་ལ་ཟ་ཁང་གཅིག་གི་ནང་ལ་མི་གསུམ་གྱི་རྫས་ཀྱི་སྐད་ཆ་བཤད་རེས་བྱེད་ཀྱི་འདུག་ཟེར། ཇ་འཐུང་ནས་སྐད་ཆ་བཤད་རེས་བྱེད་ཀྱི་འདུག་ཟེར། དེ་རིང་དེ་ཚོ་ག་རེ་བཤད་ཀྱི་འདུག་ཟེར་ན། དེ་རིང་ད་ང་ཚོ་བོད་པ་ཨ་མི་རི་ཀར་སློབ་སྦྱོང་བྱས་མྱོང་མཁན་གྱི་མི་གཉིས་རྒྱ་མི་གིས་ཟིན་གྱིས་ཁྲིད་སོང་ཁྲིད་ཡོང་གི་འདུག་ཟེར། དེ་རིང་ཁོ་ཚོ་གིས་འཛིན་ཡོད་ས་མ་རེད་ཟེར། ལྕེ་ཐག་བསྡམས་མི་འདུག་ལག་པ་གཡས་པ་ལ་ཐག་པ་བཏགས། རྒྱ་མི་གཅིག་གིས་ཐག་པ་ལ་ཟིན་ནས་དེ་རིང་མོ་ཊ་ནང་ནས་འདི་ན་ཉི་ཁྲི་ལ་ཁུར་སོང་ཟེར། དེ་རིང་ཁོ་ཚོ་ལ་མེ་མདའ་ལན་ཁྲུང་ཆུང་ཆུང་མ་དེ་འདྲ་གཉིས་ཁུར་གྱི་འདུག་ཟེར་གི་འདུག་དེ་རིང་སྐད་ཆ་བཤད་ས་ཏར་གཏོང་ཡ་འདུག་ཟེར་གི་འདུག་དེ་རིང་ཁོ་ཚོ་ཨ་མི་རི་ཀ་ལ་སློབ་སྦྱོང་འགྲོ་མྱོང་མཁན་རེད་འདུག་ཟེར་གནས་ཚུལ་ཆ་ཚང་བཤད་ཡ་འདུག་དེ་རིང་ཡན་ཀྲང་དེ་ན་ལས་ཁང་པ་གཅིག་གི་སྦུག་ལ་བཅུག་ནས་སྒོ་ལ་ལྡེ་མིག་བརྒྱབ་ནས་དམག་མི་གིས་སྲུང་ནས་བསྡད་ཡོད་རེད། དེ་རིང་ཞག་པོ་གསུམ་བར་དུ་དེ་ན་བཞག་སོང་། དེ་རིང་དེ་གི་གཞུག་ལ་ཁོ་ཚོ་ག་ཁྲིད་འདྲ་ཡིན་ན་མི་འདུག་འགྲོ་ཚར་འདུག་ཟེར་དེ་འདྲ་བཤད་གི་འདུག་ཟེར། ཨ་ད་ལྷུན་གྲུབ་ཀྱིས་དེ་རིང་ང་ལ་དེ་བཤད་སོང་། དེ་རིང་ངས་གནས་ཚུལ་རག་ཚར་བ། དེ་རིང་གནས་ཚུལ་དེ་ཁོ་གཉིས་ཆུ་ཁ་ལ་སྒུག་འདུག་ངས་མི་གཉིས་རྩ་ལ་སོང་ཡིན། ཁོ་ཚོ་སྒུག་ཅིག་བསྡད་འདུག་དེ་རིང་ང་ཚོ་གྲུ་གཏོང་ཚུར་རྒྱུག་འོང་ནས་དེ་རིང་ད་རྒྱ་གར་ལ་ཚུར་ལོག་ཡོང་ཡིན། དེ་རྒྱ་གར་ལ་ལོག་འོང་དུས་ལ་དེ་རིང་རྒྱ་གར་དང་ཨ་མི་རི་ཀ་ཁོ་ཚོ་དེ་རིང་མཐུན་གི་མི་འདུག་འཁྲུག་པ་ཤོར་བསྡད་གི་འདུག་དེ་རིང་ཁོ་ཚོ་ལས་ཁུངས་དེ་སྒོ་བརྒྱབ་སོང་། སྒོ་བརྒྱབ་ནས་དེ་རིང་ངས་ད་ཅི་བཤད་པ་ནང་བཞིན་རྒྱ་གར་གྱི་དཔོན་པོ་དེ་འདྲ་གིས་ང་ལ་ཁྱོད་རང་རྒྱ་གར་གྱི་ལས་ཀ་ལས། ས་མཚམས་ལ་བསྡད་ན་འགྲིག་བོད་ལ་ཁྱོད་འགྲོ་མི་དགོས། ཁྱོད་རང་ཧེཌ་ཀོན་སི་ཊེ་བལ་གྱི་གོ་གནས་སྤྲད་དགོས། ཁྱོད་རང་ཆང་ས་བརྒྱབ་ནས་སྐྱིད་པོ་བྱས་བསྡད་ཆོག་གི་རེད་ཟེར་དེ་རིང་བཤད་གི་འདུག་དེ་ད་ང་བོད་གཞུང་གི་ལས་ཀ་ལས་གི་ཡིན་མིན་ཟེར། རྒྱ་གར་ལས་ཀ་ལས་གི་མིན་ཟེར། ངས་ལས་ཀ་ལས་མེད། དེ་རིང་དེ་ཉིན་བོད་གཞུང་གིས་ང་དེ་ན་གཏོང་ས་ག་རེ་ཟེར་གོ། ནེ་པ་ལིང་ལ། དེ་ནེ་པ་ལིང་ལ་གཏོང་སོང་། དེ་རིང་ནེ་པ་ལིང་ལ་ད་རྒྱ་མི་གི་སོ་པ་དང་དེ་དུས་དེ་ཐེ་ཝན་དེ་འདྲ་ང་ཚོ་གི་སྐྲ་བཙལ་ནས་ཡོད་རེད། ཐེ་ཝན་དུ་རྒྱ་མི་གི་སོ་པ་འདུག་ག་ད་སོ་ཉུལ་བྱས། དེ་རིང་དེ་ན་ལས་ད་རང་བཙན་ལག་དེབ་ཀྱི་པེ་ཤག་དེ་ཚོ་ལེན། དེ་འདྲ་བྱས་དེ་ན་ལས་ལས་ཀ་གཞུང་གི་ལས་ཀ་ལས་ནས་དེ་ན་ལས་བསྡད་ཡིན། དེ་ནེ་པ་ལིང་ལ། དེ་ན་ནེ་པ་ལིང་ལ་བསྡད། དེ་རིང་དེ་ན་བསྡད་འདུག་དུས་ལས་ཉི་མ་གཅིག་ལས་སྤི་ཏི་དགེ་སློང་ཟེར་གྲྭ་པ་གཅིག་བླ་མ་གཅིག་གིས་སྐྱབས་རྗེ་བདེ་མྱུར་རིན་པོ་ཆེ་གིས་ང་ལ་ཕ་གིར་ཤོག་གསུངས་འདུག་ཟེར། སྐྱབས་རྗེ་བདེ་མྱུར་རིན་པོ་ཆེ་གི་རྩ་ལ་སོང་ཡིན། དེ་རིན་པོ་ཆེ་གིས་གསུང་གི་འདུག་དེ་ནས་ད་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་ན་ཐོབ་དུས་ལ་ ཆོས་བྱེད་ཀྱི་རེད་མིན་ཚེ། འཇིག་རྟེན་གྱི་ལས་ཀ་ལས་ནས་རྒྱལ་པོ་ནང་བཞིན་གྱི་སྟོབས་མངའ་ཐང་རྒྱུ་ནོར་སོགས་སུ་འབངས་མི་སེར་ཡོད་ན་ཤི་ཡི་སྐབས་སུ་ལས་གཟུགས་པོ་ཡན་ཆད་བཞག་ནས་འགྲོ་གི་རེད། ཅི་གང་ཕན་ཐོགས་གི་མ་རེད། ཁྱེད་རང་ཆོས་བྱས་ན་ཡག་པོ་ཡོད་རེད་ཟེར་ནས། དེ་རིང་ཁོང་རིགས་ཀྱི་ཕྲེང་མ་དེ་འདྲ་ཅིག་མགུ་ལ་སྐེ་ལ་བཏགས་འདུག་དེ་ཚུར་ཕུལ་ནས་ང་ལ་གནང་། དེ་རིང་གུ་རུ་རིན་པོ་ཆེ་གི་སྐུ་པར་ཅིག་གནང་། དེ་འདྲ་བྱས་སོང་། དེ་རིང་ང་གི་བསམ་ནང་ལ་ད་ང་ཆོས་བྱེད་ཀྱི་ལས་ཀ་ལས་འདྲ་ཅིག་ཡོད་ས་རེད་བསམ་ནས་བློ་ཁ་དེ་ཆོས་ལ་འཇུག་སོང་། དེ་རིང་ངས་ཞབས་དྲུང་རིན་པོ་ཆེ་ལ་ང་ལོ་གསུམ་ཟླ་གསུམ་མཚམས་བཞག་རོགས་གྱིས་ཟེར་ཞུས་ཡིན། དེ་རིང་ལོ་གཅིག་གཉིས་ཙམ་སྒུག་འདུག་ངས་མཚམས་བཞག་དགོངས་གསུངས་འདུག་དེ་རིང་དེ་ན་ལས་དེ་འདྲ་བྱས་བསྡད་འདུག་དེ་རིང་རྡོ་རྗེ་གླིང་ནས་སྐུ་གཞོགས་ཅིག་ལ་ལན་བསྐུར་འདུག་ལོ་གཅིག་དང་ཕྱེད་ཀ་ཙམ་སྟེང་ལ་ལན་བསྐུར་འདུག་ག་རེ་ཟེར་ན། ད་བསམ་གཏན་ཁྱོད་རང་ཟླ་དྲུག་གི་ཐོག་ལ་ཡུ་མོ་ནང་མཚམས་བསྡད་དགོས། དེ་རིང་ཁྱོད་རང་གི་བུ་ལོན་ཚུར་ལེན་རྒྱུ་ཡོད་ན་ལེན། ཕར་སྤྲད་དགོས་ན་སྤྲད། དེ་འདྲ་བྱས་ནས་འགྲོ་ཆོག་ཆོག་བྱས། ཁང་གཞིས་དེ་ཚོ་ཚང་མ་མེད་པ་བཟོས། འགྲོ་ཆོག་ཆོག་བྱས་ཟེར་གྱི་ལན་འབྱོར་སོང་། དེ་རིང་ད་སེམས་པ་དགའ་པོ་བྱུང་། དེ་རིང་བླ་མ་གི་གསུང་བ་ནང་བཞིན། དེ་དུས་ཁྲུང་ས་སྐྱོན་ཡོད་མ་ར། དེ་དུས་ཁྲུང་ས་སྐྱོན་ཡོད་མ་ར། ག་རེ་ཟེར་ངོ་། དེ་དུས་ཆང་ས་རྒྱག་ཡོད་མ་ར། རྒྱག་ཡོད་མ་ར་རྒྱག་དེ་རིང་། དེ་རིང་ད་ནང་བཞིན་དེ་ནི་ཉེན་ཆེན་འདྲ་འདུག་དེ་འདྲ་ཅ་ལག་ཚང་མ་ཕར་མེད་པ་བཟོས། དེ་རིང་དེ་ཉིན་ཁང་པ་ཆེན་པོ་ཅིག་གླ་ཡ་བསྡད་ཡོད། དེ་རིང་ཕར་པགས་པ་ཤིང་གི་ཁང་པ་ཆུང་ཆུང་ཅིག་གི་ནང་ལ་ཕར་སྤོ། འགྲོ་ཆོག་ཆོག་བྱས་བསྡད་ཡིན། དེ་རིང་དེ་ཉིན། དེ་དུས་ཚོང་ཁང་བཅས་ཡོད་ཟེར་བ། དེ་དུས་ཚོང་ཁང་བཅས་ཡོད་ཟེར་བ། ག་འདྲ་ལ། དེ་དུས་ཚོང་ཁང་བཅས་ཡོད་ཟེར་བ་བལ་ཡུལ་ལ། ཚོང་ཁང་ཅིག་ཡོད་མ་རེད་པ། ཚོང་ཁང་། དེ་ཚོང་ཁང་ཡང་ཁྱེད་སེམས་རེད། ཚོང་ཁང་སེམས་དེ་འདྲ་བྱས། དེ་རིང་ད་རུང་སྐད་ཆ་དུ་དཔེ་མང་པོ་ཡོད་རེད། མ་ཎི་ལྷ་ཁང་དུ་བཞེངས། དེ་འདྲ་བྱས་ཡིན། དེ་རིང་ཡུ་མོ་ནང་ལ་ཞབས་དྲུང་རིན་པོ་ཆེ་གི་སྲས་མོ་མཚམས་དེ་ངས་ཁྲིད་འགྲོ་གི་འདུག་དེ་རིང་ངོས་གཉིས་ལས་ད་ཡུ་མོ་ནང་ལ་ཡར་འགྲོ་དུས་ཞག་པོ་གསུམ་གི་སྟེང་ནས་འགྲོ་དུས་ལས་གྲུ་པ་གྲོང་ཟེར་ཟེར་ད་སླེབས་སོང་། དེ་ན་ཞག་པོ་ཁ་ཤས་བསྡད། དེ་རིང་ཞག་པོ་ཁ་ཤས་བསྡད་ཡི་ཤུལ་ལས། དེ་རིང་རིན་པོ་ཆེ་གི་དགེ་བསྙེན་གྱི་སྡོམ་པ་གནང་ནས། དེ་རིང་མཚམས་སྒོ་བསྡམས་སོང་། མཚམས་སྒོ་བསྡམས་སོང་། མི་གཅིག་ཁ་ལག་སྤྲད་མཁན་མིན་ཚེ་སུ་གཅིག་ཐུག་མི་ཆོག་གི་བཟོས་སོང་། འོ་དེ་རིང་དེ་ན་ལས་ལོ་གསུམ་ཟླ་གསུམ་བསྡད། སྲས་མོ་ལོ་གསུམ་ཟླ་གསུམ་བསྡད་ཀྱི་ཡོད་རེད། དེ་རིང་ལོ་གསུམ་ཟླ་གསུམ་འདི་གའི་མཚམས་བསྙེན་སྒྲུབ་མཚམས་བསྙེན་སྒྲུབ་བྱེད་ཡག་གི་ལོ་རྒྱུས་དེ་ཚོ་བཤད་དགོས་ན་བཤད་ཚོད་ཡོད་མ་རེད་ལ། བཤད་ཚོད་ཡོད་མ་རེད། དེ་རིང་ཉི་མ་རེར་ལས་ཉིན་མཚན་གཉིས་ལས་ཐུན་བཞི་བསྡད་དགོས་ཀྱི་ཡོད་རེད། ཐུན་རེ་རེ་ལས་ཆུ་ཚོད་4་རེ་རེད། དེ་རིང་དེ་འདྲས་བྱས་ནས་ད་ལོ་གསུམ་ཟླ་གསུམ་གྱི་མཚམས་བསྙེན་སྒྲུབ་ཀྱི་ལོ་རྒྱུས་བཤད་དགོས་ན་བཤད་ཚོད་ཡོད་མ་རེད། དཔེ་རིང་པོ་ཡོད་རེད། མདོར་བསྡུས་ཅིག་གསུངས་ན། བཤད་དགོས་རེད་པས། མདོར་བསྡུས་ཅིག་གསུངས་ན། ནི་དེ་ད་ད་སྔོན་འགྲོ་གཏོང་དགོས་ཀྱི་རེད་བ། སྔོན་འགྲོ་གཏོང་དུས་ལས་སྐྱབས་འགྲོ་འབུམ་གཅིག་སེམས་བསྐྱེད་འབུམ་གཅིག་རྡོར་སེམས་འབུམ་གཅིག་ཡིག་བརྒྱ་འབུམ་གཅིག་བླ་མའི་རྣལ་འབྱོར་སིད་དྷི་འབུམ་གཅིག་དེ་ཚོ་བསགས། དེ་རིང་བསྙེན་སྒྲུབ། བླ་མའི་བསྙེན་སྒྲུབ། དཔལ་ཆེན་འདུས་པའི་གི་བསྙེན་སྒྲུབ། ཡུངས་དཀར་གྱི་བསྙེན་སྒྲུབ། རྟ་ཁྱུང་འབར་བའི་གི་བསྙེན་སྒྲུབ། རིག་འཛིན་འདུས་པའི་བསྙེན་སྒྲུབ། བསྙེན་སྒྲུབ་དེ་ཚང་བསགས། དེ་འདྲ་བྱས་ནས་ད་ལོ་གསུམ་ཟླ་གསུམ་དེ་མཐར་ཕྱིན་པ་བྱས་ནས། དེ་རིང་ཁྲིད་ཡེ་ཤེས་བླ་མ་དང་། དེ་རིང་སེམས་ཁྲིད་དེ་འདྲ་མང་པོ་གནང་སོང་། དེ་རིང་དཔེ་སྐལ་པ་བཟང་པོ་བྱུང་སོང་། དེ་རིང་དེ་ན་ལས་དེ་བྱས་ནས་ད་ཆོས་སྒྲུབ་ནས་ཆོས་སྒྲུབ་ནས་དེ་ན་ལས་ལོ་16་ཙམ་ཡུ་མོ་ནང་ལ་བསྡད་ཡིན། ལོ་16། ལོ་16་ཡུ་མོ་ནང་བསྡད། དེ་རིང་དེ་ཚེ་རིང་ལས་ཁྲིད་ཡེ་ཤེས་བླ་མ་ཐེངས་མ་གཉིས། བེམ་ཐང་ཟེར་ས་དེ་ན་འགྲོ་ཐེངས་མ་གཅིག་དང་ཐེངས་མ་གསུམ། དེ་རིང་འོ་དེ་འདྲ་ཅིག་གཏད་ས་གི་ཆོས་ད་ཆོས་འདྲ་མི་འདྲ་མང་པོ་ཐོབ་སོང་། དེ་རིང་དེ་འདྲ་བྱས། དེ་རིང་ལོ་16་ཡ་གི་བསྡད་ཚར་འགྲོ་དུས་ལ་དེ་བཤད་གྲྭ་རིན་པོ་ཆེ་གིས་ད་ཁྱེད་རང་ཡུལ་མོ་ནང་ལ་བསྡད་མི་དགོས། ད་མར་ཡང་ལེ་ཤོད་ལ་འགྲོ་ན་མ་གི་ལ་མཚམས་ཁང་ཆུང་ཆུང་ཅིག་བཟོས། དེ་ནང་ལ་མཚམས་བསྡད་ན་འགྲིག་གི་རེད་ཟེར། དེ་རིང་དེ་ཉིན་མར་ཡོང་། དེ་རིང་འདི་ན་འདི་ཡང་ལེ་ཤོད་རེད་བ། དེ་རིང་འདི་མཚམས་ཁང་འདི་བཟོས། འོ་དེ་རིང་འདི་ན་ལ་ད་ལོ་རེ་རེ་ལ་ཟླ་དྲུག་རེ་དེ་པ་རྟག་པར་རེ་ཞིག་མཚམས་བསྡད། དེ་རིང་མཚམས་མི་བསྡད་པའི་སྐབས་ལ་ཡར་མར་འཚོ་གོས་ཀྱི་དོན་དག་ལ་ཡར་མར་དེ་ཚེ་ཕར་ཚུར་འགྲོ། འོ་དེ་འདྲ་བྱས་ནས་དེ་རིང་འདི་ན་ལ་ཡང་ལེ་ཤོད་ལ་བསྡད། འོ་དེ་འདྲ་བྱས་ནས་ད་བར་དུ་ལ་ད་ཡང་ལེ་ཤོད་ཀྱི་ཤོད་ལ་བསྡད་ནས་དེ་ན་བསྡད་ཡིན། དེ་རིང་ཡང་ལེ་ཤོད་བསྡད་འདུག་དུས་ལ། གུ་རུའི་སྐུ་ཕུ་ཁྲུ་13་བྱས་པ་དེ་འདྲ་ཅིག་ཉོ་ཡ་འདུག་དེ་བཤད་གྲྭ་རིན་པོ་ཆེ་ལ་ངས་གུ་རུའི་སྐུ་དེ་འདྲ་ཅིག་ཉོ་ཡ་འདུག་དེ་ཉོ་ན་འགྲིག་རེད་ག་ཟེར་སྐད་ཆ་དྲིས་ཡིན་ཏེ། གུ་རུའི་སྐུ་ཉོ་ན་ཡག་པོ་རེད་དེ། དེ་གུ་རུའི་སྐུ་བཞག་ས་དེ་འདི་ལམ་འགག་ཁ་ལ་བཞག་ཅིག་བྱུང་ན། དེ་རིང་གུ་རུའི་སྐུ་དང་བཛྲ་གུ་རུ་འབུར་དོད་ཟེར་ནས་ཡ་འབུར་ཐོན་འདུག་ངས་དེ་འདྲ་འདྲ་བཛྲ་གུ་རུ་གཅིག་བྱས་བཞེངས་ཐུབ་ན། དེ་རིང་གུ་རུའི་སྐུ་དང་བཛྲ་གུ་རུ་བའི་སྐུ་དང་གསུང་གཉིས་ཀ་མི་སུ་གིས་མཐོང་ན་བདེ་འགྲོ་ཐོབ་ཀྱི་རེད་གསུངས་འདུག་དེ་རིང་དེ་ནས་ཡར་ལྟ་དེ་ན་ལས་གུ་རུའི་སྐུ་ཕུ་ཁྲུ་13་བྱས་པ་དེ་འདྲ་ཅིག་བཞེངས་ཡིན། དེ་རིང་བཤད་གྲྭ་རིན་པོ་ཆེ་དང་བདུད་འཇོམས་ཡང་སྲིད་གཉིས་ཀྱིས་རབ་གནས་གནང་། དཔེ་ཡག་པོ་བྱུང་སོང་། དེ་རིང་ད་ང་གི་ལོ་རྒྱུས་ད་དེ་འདྲ་ཅིག་མ་རེད་པས་ལགས། དེ་ནས་སྔོན་མ་བོད་ལ་ཕེབས་པའི་སྐབས་སུ་རོགས་པ་གཉིས་བཙོན་ཁང་ལ་ཟིན་སོང་གསུངས་ཡིན་པ་རྒྱ་མི་གིས། དེ་ནང་ལོགས་ནས་གཅིག་གཞུག་གུ་བལ་ཡུལ་ལ་མཇལ་ཡིན་ཟེར་བས། ཨོ་ད་ལྟ་རེད། དེ་རིང་ང་ཀ་ཐ་མན་གྲུ་ལ་བསྡད་འདུག་དུས་ལ་ང་རོགས་པ་ཟིན་འགྲོ་བཞིན་དེ་རོགས་པ་ཟིན་འགྲོ་མཁན་རྒན་ཁྲ་རི་ཟེར། དེ་དབྱིན་ཇི་གི་སྐད་རེད། དབྱིན་ཇི་གི་མིང་རེད། རྒན་ཁྲ་རི་དེ་ན་སླེབས་སོང་། དེ་རིང་ཁོ་གི་ལོག་གི་འདུག་ཁོ་འདུག་མེས་པོ་གཉིས་རྒྱ་མི་གིས་དེ་འདྲ་ཞིག་ཟིན་ཤོག་གསུངས། དེ་རིང་ཁོས་ཁ་འཇམ་པོ་བྱས་དཔེ་ལེགས་འཁྲབ་དེ་འདྲ་བྱས་ནས་ཡིན་ཏེ། ཁོ་བསད་མ་སོང་། ཁོ་བཙོན་ཁང་ནང་ལ་ལོ་17་བཙོན་ཁང་ནང་ལ་བཅུག་སོང་ཟེར། དེ་རིང་དེ་ཉིན་ཁོ་ལ་ལམ་ཆས་རག་སོང་ཟེར། དེ་རིང་ཁོ་འདི་ན་ལ་ད་ཆོས་ཐོག་བཅར་ནས་འདི་ན་ཡོང་བ་ཡིན་ཟེར་གི་འདུག་དེ་རིང་ང་གི་རོགས་པ་སོང་ཙང་ནས་ཤི་གསོན་ཐུག་པ་ནང་བཞིན་དགའ་པོ་བྱུང་། དེ་རིང་ཁོ་ནང་ལ་ཁྲིད་དགོས། གཟུགས་པོ་འཁྲུད་བཅུག་ཁོ་ལ་སྟོད་ཐུང་སྨད་ཐུང་གསར་པ་ཆ་ཚང་ཅིག་ཉོ། དེ་རིང་ཁོ་ལ་ནེ་པ་ལི་སྒོར་མོ་1000་སྤྲད་བྱས་ཡིན། དེ་རིང་ཁོ་རྒྱ་གར་ལ་རྡ་རམ་ས་ལ་འགྲོ་གི་ཡིན་ཟེར་འགྲོ་སོང་། དེ་རིང་རྡ་རམ་ས་ལ་སླེབས་འགྲོ་དུས་ལ་བོད་གཞུང་གིས་ཁྱོད་རང་གི་སྐོར་ལ་ཁོ་ཚོ་ཅི་ཧ་གོ་གི་མེད་ཟེར། ཡིན་ན་ཟེར། སྒོར་མོ་5000་ཅིག་སྤྲད་ཟེར། རྒྱ་གར་སྒོར་མོ་5000་ཅིག་སྤྲད་ཟེར། དེ་རིང་སུ་གཅིག་བདག་པོ་སྤྲད་མཁན་མི་འདུག་ཟེར། ཁོ་དེ་ན་གཞུང་འབྲེལ་གྱི་རྐང་པ་དེ་ཟེར་གྱི་བདེ་པོ་མེད་མཁན་རེད་ཟེར། སྨན་ཁང་ནང་འགྲོ་ན་ཁྱེད་ཁོང་སྨན་ཁང་ནང་བསྟེན་རོགས་བྱེད་གི་མི་འདུག་དེ་རིང་ཁོ་སེམས་ཕམ་ཐག་དགོས་དུ་ཁྱོད་ཉིད་ང་ཚོ་ཕར་འགྲོ་བའི་སྐབས་སུ་ལ་ག་རེ་བཤད་གི་རེད་ཟེར་ན། ཁྱེད་རང་ཚོ་བོད་ལ་འགྲོ་ཉིན། དེ་རིང་ཁྱོད་ཚོ་མགོ་མ་ཐོན་སོང་ན་ཁྱོད་རང་ཚོ་ལ་དམིགས་ཡུལ་ཡོད་རེད་ཟེར། པེ་ཤག་ཐོབ་ཡ་ཡོད་རེད། ཁྱོད་པེ་ཤག་དེ་སུ་ལ་སྤྲད་གི་རེད་ཟེར་དེ་འདྲ་བཤད་རེད་གོ། དེ་རིང་ང་ཚོ་པེ་ཤག་འདི་ལ་སྤྲོད་ཟེར་དེ་འདྲ། སྤུན་ཀྱག་ཡོད་ན་སྤུན་ཀྱག་སྤུན་ཀྱག་མེད་ན་དེ་འདྲ་གྲོགས་པོ་ལ་སྤྲོད་ཟེར་དེ་འདྲ་ཐོ་ལེན་རེད་ཁོ་ཚོ། ད་ཁོ་དེ་ན་ལས་ལོ་17་བཙོན་ཁང་ནང་བཅུག་ཚུར་སླེབས་དགོས་དུས་ལས་ལྟ་རྟོག་བྱེད་མཁན་སུ་གཅིག་མི་འདུག་ཟེར། དེ་རིང་ཁོ་སེམས་ཕམ་ཐག་དགོས་དུ་ཁྱོད་ཉིད་ད་བོད་ལ་ཕར་ལོག་ཟེར་ད། ཁོ་བོད་ལ་ཕར་ལོག་ཟེར། དེ་རིང་ཁོ་གི་ལོག་གི་འདུག་མེས་པོ་བཙོན་ཁང་ནང་ལ་བཅུག་བཞག་དུས་ལས། དེ་རིང་བཙོན་ཁང་ནང་ནས་གཞས་བཏང་ནས། ལོངས་ཤོག་ལོངས་ཤོག་འཛམ་གླིང་མི་མང་ལོངས་ཤོག་རྒྱ་དམར་བོད་རྒྱ་བཙན་རྒྱལ་རྒྱ་དམར་བོད་ནས་མཐའ་བྲལ་གཏོང་གི་ཡོད་ཟེར་གཞས་བཏང་། དེ་རིང་བྱས་ནི་རེད་ཟེར། ད་འུ་ཐུག་འོང་དུས་ལ་ཅི་ཤི་པོ་མེད་དུས་ལ་དེ་འདྲའི་གཞས་བཏང་། དེ་རིང་ཉི་མ་གཅིག་ལ་ཁོ་ ཕར་འདི་འདྲ་འདྲ་ཕར་ཕྱི་ལོགས་ལ་སྤང་ཁ་ཞིག་ལ་ཁྲིད་འགྲོ་ཉིན། དེ་ན་ལ་བསྡད་བཅུག་དམག་དཔོན་གྱི་སྐུ་ཤག་སྟེང་ལ་བསྡད། དམག་མི་གཉིས་ཀྱིས་མེ་མདའ་ཁུར་ཉིན་འདི་ན་གཡས་གཡོན་ལ་བསྡད། དེ་འདྲ་བྱས་ཉིན་ཁོ་ལ་དྲི་བ་ལེན་འདུག་ཟེར་བ། དེ་རིང་ཁོས་སྐད་ཆ་དྲང་པོ་མི་བཤད་དུས་ལ་དམག་མི་དེ་ཚོ་གིས་མྱ་ངན་ས་ལ་རྒྱབ་སྡིགས་ར་བསྐུལ་འདུག་བ། དེ་རིང་ཁོང་ཁོང་ཁྲོ་ཟ་ཉིན། དེ་རིང་ཀླད་པ་མེད་རེད་བ་མི་ཟེར། དེ་རིང་ཁ་ཆེ་ཆེ་ས་ཕག་གཉིས་ལེན་ཉིན་དམག་དཔོན་མགོ་ལ་བརྒྱབ་ཉིན་དམག་དཔོན་དེ་ན་རིལ་སོང་འདུག་བ། དེ་རིང་དམག་མི་གཉིས་ཀྱིས་ཁོ་ཚུར་ཟིན་ཉིན་ཕར་ཁྲིད་འགྲོ། དེ་རིང་གཟུགས་པོ་ཐག་པ་གིས་བསྡམས། དེ་རིང་རྐང་པ་གནམ་ལ་བརྐྱངས། གནམ་ལ་བཏགས། མགོ་ས་གཏད་མ་ཐུབ་པ་བྱས་ཉིན་དེ་ན་ལས་ཀྱི་ཉིན་མཚན་གཉིས་ཙམ་གྱི་དེ་འདྲ་གྱི་བཅོམ་གྱི་བཞག་འདུག་བ། དེ་རིང་ཁོ་ཤི་རན་ལ་ཁ་རན་འདུག་དེ་རིང་ཤི་རན་ལ་ཁ་རན་འདུག་དེ་རིང་དེ་ན་བཙོན་པ་མང་པོ་ཡོད་རེད་ཟེར། བཙོན་པ་ཚང་མ་ཚུར་སྐད་བཏང་། འོ་དེ་རིང་དེ་ན་ལས་འཁྲིས་ལ་གྲོང་པ་མང་པོ་ཡོད་ས་རེད། གྲོང་པ་གི་མི་མང་པོ་སྐད་བཏང་། དེ་རིང་ཁོ་ཚོ་དཔོན་པོ་དེ་གི་ལས་ཆ་བཤད་ཉིན། དེ་རིང་མེ་ཕུ་འདི་དཔེ་མ་སྲིད་པ་གི་མི་རྫོབ་ཅན་རེད་ཟེར། ཁོ་བཙན་བྱོལ་ཨ་མི་རི་ཀ་ལ་སློབ་སྦྱོང་བྱས། དེ་རིང་འདི་ན་ང་ཚོ་ཀྲུང་གོ་རྒྱ་མིའི་ས་ཆ་ལ་སོ་ཉུལ་ཡོང་། དེ་རིང་གནས་ཚུལ་བཤད་རོགས་མི་བྱེད། དཔོན་པོ་གསལ་སྒྲོག་བྱས། དེ་འདྲ་བྱས་རེད། ཁོ་ད་དམར་གསོད་གཏོང་གི་ཡིན། ཁྱེད་རང་ཚོ་ལྟད་མོ་ལྟོས་ཟེར་ཉིན། དེ་རིང་དེ་ན་ལ་ཕར་ས་སྟོང་པ་ཅིག་ལ་ས་དོང་བརྐོ། ལག་པ་གཡས་གཡོན་གཉིས་ལ་ཐག་པ་བཏགས། མི་གཉིས་ཀྱིས་ཕར་ཚུར་འཐེན། གྲོང་ཁྱེར་ལ་ནག་ཐིག་ཅིག་སྤྲད། དེ་རིང་མེ་མདའ་བརྒྱབ་ཅིག་དེ་ན་ལ་ས་དོང་ནང་ལ་གཡུག་ཉིན་བསད་པ་ཟེར། དེ་ནི་ཁྲ་རིག་རྒན་ཁྲ་རིག་གིས་དེ་འདྲ་བཤད་གི་འདུག་དེ་རིང་གནས་ཚུལ་ད་དེ་འདྲ་ཅིག་མ་རེད་པས། འོ་དེ་འདྲ་རེད། གཞུག་གུ་2006་གཡས་གཡོན་ཅིག་ལ་དེ་འདྲ་བདེ་སྲུང་ལ་རྒན་ལགས་ཀྱི་ངོས་ནས་ཕྱག་བྲིས་ཤིག་ཕུལ་འདུག་ཨ། 2006་གཡས་གཡོན་ཅིག་ལ་བདེ་སྲུང་ལ་རྒན་ལགས་ངོས་ནས་ཡི་གེ་ཞིག་བཏང་འདུག་ཨ། ཨོ། སྐུ་ངོ་རྒྱ་ལོ་དོན་གྲུབ་ལ་དེ་ངས་ཡི་གེ་ཅིག་བཏང་ཡིན། ད་དེ་རིང་དེ་གི་གནས་ཚུལ་ཅིག་ཡོད་རེད། གནས་ཚུལ་ག་རེ་རེད་ཟེར་ན། ད་མི་139་དེ་འདྲ་ད་དེ་གཉིས་ཕར་བོད་ལ་མི་བཞི་རེ་ཙམ་གསུམ་རེ་ཙམ་དེ་འདྲ་བྱས་ནས་བོད་ལ་ཕར་བཏང་འདུག་བ། བཏང་ནས་འགའ་རེ་བསད་ཀྱི་རེད། འགའ་རེ་ཟིན་ཟེར་རེད། ཁྱོན་ནས་མི་40་ཙམ་མིན་ཚེ་ཁྱོན་ནས་ལྷག་ཡོད་མ་རེད། ཚང་མ་བསད་ཚར་རེད། ད་དེ་བསད་ཚར་རེད། དེ་རིང་བདེ་སྲུང་ལས་ཁུངས་ཀྱིས་ང་རྩ་ལ་མི་གཅིག་བཏང་འདུག་མི་གཅིག་བཏང་ནས་དེ་རིང་ཁྱོད་རང་གི་ལོ་རྒྱུས་དེ་བཤད་དགོས་ཀྱི་འདུག་ངས་རེ་ཀོཌ་བྱེད་ཀྱི་ཡིན། ཁྱེད་རང་ཚང་གི་མི་139་གི་ལས་ཀ་ལས་ཡ་དེ་ང་ཚོ་བོད་གཞུང་ལ་ཁྱོན་ནས་འཕྲོད་མ་སོང་། དེ་རིང་དེ་སོང་ཙང་ནས་ཁྱོད་རང་གི་ལོ་རྒྱུས་ཅིག་བཤད་རོགས་ཟེར་ནས། དེ་རིང་ང་གི་ལོ་རྒྱུས་ཆ་ཚང་ཅིག་ཁོ་གི་རེ་ཀོཌ་བྱས་ནས་ཁུར་སོང་འདུག་དེ་རིང་ང་གི་བསམ་བློ་ལ། དེ་རིང་ང་ཚོ་ཡིན་གྱི་འདུག་ད་བོད་ཆབ་སྲིད་བསྟན་པའི་དོན་དག་རེད། འདི་ཡིད་སྡུག་དཀའ་ལས་རྒྱབ་བཞག་པ་དེ་བོད་གཞུང་ལ་ཁྱོན་ནས་གནས་ཚུལ་མ་བཤད་ན། དེ་རིང་བོད་གཞུང་གི་དེ་རིང་ང་ཚོ་མི་139་གི་ལོ་རྒྱུས་དེ་འདི་ཧ་གོ་གི་མ་རེད། དེ་ཧ་མ་གོ་ན་དེ་རིང་བོད་ཀྱི་རྒྱལ་རབས་ནང་ལ་ཡི་གེ་འཁོད་གི་མ་རེད། དེ་རིང་ང་ཚོ་ཁྱི་ཤི་སྟངས་རེད། བོད་མི་མང་གིས་ནི་ཧ་གོ་གི་མ་རེད། ང་ཚོ་ཁྱི་ཤི་སྟངས་རེད་ཟེར། ངས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཡི་གེ་ཅིག་བཏང་ཡིན། མིན་ཚེ་དེ་རིང་བདེ་སྲུང་ལས་ཁུངས་ལ་ཡི་གེ་ཞིག་བཏང་མེད། ལགས་སོ། ད་ལྟ་ཀོ་ལོ་ར་ཌོ་ལ་ཉི་མ་དམག་སྦྱོང་དང་ད་སློབ་སྦྱོང་མང་པོ་བསླབས་ཡོད་རེད་བ། རེད། དེ་ཚོ་ནི། དེ་ཚོ་གི་ཉམས་མྱོང་ཐོག་ནས་ཡང་མི་ཚེ་ནང་དངོས་གནས་ད་ལྟ་ཁ་ཡོད་ལག་ཡོད་མི་ཚེ་ནང་ལ་གཞུག་གུ་ད་ཕྱག་ལས་དེ་ཚོ་ཚར་ནས་རེད་བ། མི་ཚེ་ནང་ལོགས་ལ་ཡང་བེད་སྤྱོད་བྱུང་བ་འགྲོ་ག་རེ་ག་རེ་འགྲོ་ཟེར་གྱི་ཡོད་ན། ད་ཀོ་རོ་ན་ག་ལ་ཡང་དེ་སློབ་སྦྱོང་སྤྲད་དུས་ལ་ཨ་མི་རི་ཀ་དེ་ཚང་གི་སློབ་སྦྱོང་གཅིག་ལ་དགེ་རྒན་གཅིག་ཡོང་ནས་ཞག་པོ་བདུན་རེ་ཙམ་དེ་འདྲ་སློབ་ནས་དེ་རེ་ཕར་ལོག་འགྲོ་གི་འདུག་ཡང་དགེ་རྒན་གཅིག་སླེབས་དགོས་སློབ་གི་འདུག་སློབ་སྦྱོང་དཔེ་མ་སྲིད་པ་གི་ཡག་པོ་བྱེད་གི་འདུག་དེ་རིང་བོད་ཀྱི་རྒྱལ་རབས་ཡན་ཆོད་སློབ་གི་འདུག་རྒྱལ་རབས་སློབ་མཁན་དེ་ཚོ་ཨ་མི་རི་ཀ་རེད་དེ། བོད་སྐད་ཀྱི་ཆུ་རྒྱུག་རྒྱུག་དེ་རིང་རྒྱལ་པོ་ཉག་ཐོག་ཐོག་ཟེར་ནས་བོད་ཡིག་བྲིས་དེ་འདྲ་བྱས། ཁོ་ཧ་ལས་ནས་ཁོ་ངས་དེ་འདྲ་མཁས་པ་དེ་འདྲ་འདུག་ཨ་མི་རི་ཀ་ལ། བོད་སྐད་བཤད་ནས་དེ་ཚོ་སློབ་སྦྱོང་སྤྲད་གི་འདུག་དེ་རིང་དམར་ཤོག་གི་ལྟ་ཁུར་སྟངས། དམངས་གཙོ་གི་ལྟ་ཁུར་སྟངས། དེ་རིང་དེ་འདྲ་འདྲ་གི་སློབ་སྦྱོང་མང་པོ་སྤྲད་གི་འདུག་དཔེ་སེམས་པ་ལ་ཕན་པོ་འདུག་ གཞུག་མ་སོ་སོའི་འཚོ་གོས་ཚེ་ཡི་སྐབས་ལ་དཔེ་ཕན་ཐོགས་འདུག་ག་འདྲས། དངོས་གནས་ཁ་ཡོད་ལག་ཡོད་ཕན་ཐོགས་འགྲོ་ག་རེ་འགྲོ་ག་རེ་ཉམས་མྱོང་ག་རེ་འགྲོ་བྱུང་ཡོད་ན། ཕན་ཐོགས་ཡ་གི་ད་གྲུང་པོ་རེད་ས་འདུག་ཤོང་པ། ག་རེ་ཡིན་ན་ལས་ཀ་ག་རེ་བྱས་ན་ད་འདི་རེད་འདི་རེད་བྱེད་དགོས་ས་རེད་འདི་རེད་བྱེད་དགོས་ས་རེད་བསམ་བསམ་གི་དཔེ་སེམས་པ་ལས་སེམས་པ་གྲུང་པོ་རེད་ས་འདུག་འོ་དེ་འདྲ་རེད་འདུག་རེད། ད་ལྟ་འདི་སྔོན་མ་ཁོང་ཚོས་ཀྱི་པ་བོད་ལ་གལ་སྲིད་ཁ་ལག་མ་རག་པ་ཡིན་ཟེར་ན་ཡང་རྩི་ཤིང་ཟ་སྟངས་དང་འདི་འདྲའི་ལབ་འདུག་དེ་འདྲའི་ཉམས་མྱོང་བྱུང་ཡོད་ན། ད་ལྟ་སྔོན་མ་ཀོ་ལོ་ར་ཌོ་ལ་དམག་སྦྱོང་སྤྲད་པའི་སྐབས་སུ་གལ་སྲིད་ཞལ་ལག་མ་རག་པ་དེ་འདྲ་བྱུང་ཟེར་ན་རྩི་ཤིང་དང་འདི་འདྲའི་ངོ་སྤྲོད་གནང་འདུག་དེ་འདྲའི་ཉམས་མྱོང་ཟ་ཡ་བྱུང་ཡོད་ན། དེ་ཚོ་ལབ་ཡོད་རེད་དེ་དེ་ན་ཟ་དགོས་ངེས་དེ་ན་ཅི་ཐུག་མ་སོང་། མི་ཚེ་བོད་ལ་འགྲོ་ནས། དེ་རིང་ཁ་ལག་མ་རག་ན་རྩྭ་དང་ཤིང་གི་ལོ་མ་དེ་འདྲ་ཟ་ན་མུ་གེ་ཤི་གི་མ་རེད་ཟེར་དེ་ཚོ་ལབ་འདུག་དེ་ཚོ་ཟ་ན་མུ་གེ་ཤི་གི་ཡོད་ས་མ་རེད། ལགས་སོ་ལགས་སོ། ཤི་གི་ཡོད་ས་མ་རེད། རེད། ད་རྒན་ལགས་ཀྱི་མི་ཚེ་ནང་ལོགས་ལ་ཉམས་མྱོང་གལ་ཆེན་པོ་མང་པོ་བསགས་ཡ་བྱུང་འདུག་རེད། ཚོང་གི་ཐོག་ནས་རེད། དམག་སྦྱོང་གི་ཐོག་ནས་རེད། ཨ་ནི་ཕྱིས་སུ་བློ་ཁ་ཆོས་ལ་བསྒྱུར་བྱས་བྱས་ཉམས་མྱོང་མང་པོ་བསགས་ཡ་བྱུང་འདུག་དེ་ཚོ་ཚང་མ་ཕྱོགས་བསྡོམས་ཤིག་བརྒྱབ་བྱས་མི་ཚེ་ནང་ལོགས་ལ་ད་ང་ཚོ་གཞོན་སྐྱེས་ཚོ་རྒན་ལགས་ཀྱིས་དགུང་ལོ་92ནས་མར་ཕྱི་བལྟས་བྱས་པ་ཡིན་ཟེར་ན་ང་ཚོ་གཞོན་སྐྱེས་ཚོ་ལ་གལ་ཆེ་ཤོས་འདྲ་ག་རེ་གཟིགས་ཀྱི་འདུག་མི་ཚེ་ནང་ལོགས་ལ། ད་མི་ཚེ་ནང་ལ་ད་བོད་པ་ཚོ་ཡིན་ན་ད་བོད་དེ་རྒྱ་མི་གི་བཙན་དབང་ཐོག་ནས་འཕྲོག་ཟེར་བ། དེ་ད་མི་རབས་རྒན་པ་ཚོ་ད་ལོ་70ཙམ་རེ་འགྲོ་གི་ཡོད་རེད། ཕ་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 རྫོགས་འགྲོ་གི་ཡོད་རེད་བ། དེ་རེད་ལོ་ཆུང་བ་དེ་ཚོ་གི་ད་དེ་བཞེས་ཉན་གྱི་མ་རེད་བ། ད་བོད་དེ་རང་དབང་ལེན་ཡག་གི་ཆེད་དུ་དེ་ག་རེ་མགོ་ལ་ཡིན་ན་ད་ལོ་ཆུང་ཆུང་དེ་ཚོ་ལ་བོད་ཀྱི་རྒྱལ་རབས་དང་དེ་རིང་རྒྱ་མི་གི་བོད་ཟ་ཡག་གི་ལོ་རྒྱུས་དང་དེ་རིང་བོད་ཡིག་དང་བོད་སྐད་དེ་ཚོ་ཡག་པོ་སློབ་དགོས་པ་དེ་དཔེ་གནད་ཆེན་པོ་རེད་འདུག་བསམ་དྲན་ལ་འདུག་རྒན་ལགས་ཀྱི་མི་ཚེ་ནང་ལོགས་ལ་ད་ལྟ་བར་དུ་སྤོབས་པ་ཆེ་ཤོས་བྱས་དེ་ག་རེ་འདུག་བརྩི་གི་ཡོད། གནད་ཆེ་ཤོས་དེ་ད་སྲིད་ཀྱི་སྐོར་ནས་བྱས་ན་སོ་སོ་སྐྱིད་པོ་ཀོང་པོ་ནང་ལས་ཟླ་གསུམ་བསྡད་འདུག་དཀའ་ལས་རྒྱབ་བྱས་འདུག་པ་དེ་འདི་ཀྱི་ཡག་པོ་ཅིག་རེད་བསམ་དེ་དྲན་དྲ། དེ་རིང་དོན་ཚན་གཉིས་པ་དེ་དེ་རེད་ད། སྐྱབས་རྗེ་བདེ་མྱུར་རིན་པོ་ཆེའི་བཀའ་དྲིན་གྱིས་དེ་རིང་མི་ཚེ་དེ་ད་ཁ་ལོ་ཆོས་ལ་བཞུགས་ཐུབ་ཡ་དེ་ནི་ད་ང་གི་ལས་ཀ་ཆེ་ཤོས་ཀྱི་དེ་ཡིན་བསམ་དྲན་ལ། ད་ད་ལྟ་ལོ་མང་པོའི་རིང་ལ་ཆོས་བྱས་བླ་མ་རྩ་ཆེན་པོ་བདེ་མྱུར་རིན་པོ་ཆེ་རྩ་ནས་སེམས་ཁྲིད་ཐོབ་ཚར་རེད། ཞྭ་སྒྲ་རིན་པོ་ཆེ་རྩ་ནས་ཐོབ་ཚར་རེད། བླ་མ་མང་པོའི་རྩ་ནས་སེམས་ཁྲིད་ཐོབ་ཚར་རེད། དེ་ཚོ་ཉམས་ལེན་བྱས། དེ་རིང་སྐྱིད་པོ་བྱས་བསྡད་ཀྱི་ཡོད། ང་ཆོས་ཀྱི་ཆོས་སྒྲུབ་ཡི་གི་ཕན་ཐོགས་ཀྱི་དེ་རིང་ང་མི་ཚེ་རིང་པོ་རེད་འདི་རེད་མི་འདི་དེ་ང་ཆོས་སྒོ་ཞུགས་མེད་ན་ད་ང་ཤི་ཚར་རེད། འོ་དེ་འདྲ་རེད། མི་ཚེ་རིང་པོ་ཞུ་བའི་དེ་ཆོས་རྐྱང་པ་མ་ཡིན་པ་ཡང་འདི་ལ་འཕྲོད་བསྟེན་དང་དེ་འདྲའི་གི་ཐོག་ནས་གསང་བ་དེ་འདྲ་ཡོད་ན། ཆོས་མ་ཡིན་པའང་། ད་མི་ཚེ་རིང་པོ་བདེ་བོ་སྐུ་གཟུགས་ཐང་པོ་བློ་བདེ་བོ་བྱས་ནས་བཞུགས་མཁན་འབྱོར་བ། འདི་ལ་དམིགས་བསལ་གྱི་ཡང་གསང་བ་དེ་འདྲ་ག་རེ་ཡོད་ན། ད་དེ་རེད་དེ། ཆོས་སྒྲུབ། ཆོས་ཉམས་ལེན་བྱས། དེ་ནས་སེམས་པ་སྐྱིད་པོ་བྱས། དེ་འདྲ་མི་ལ་ད་ཉོན་མོངས་དུག་ལྔ་རྣམ་རྟོག་མང་པོ་ཡོད་རེད་བ། དེ་རྣམ་རྟོག་དེ་ཚོ་ཕར་མེད་པ་རེད་འགྲོ་དུས་ལས། དེ་རིང་སེམས་པ་སྐྱིད་པོ་བྱས། དེ་རིང་གཟུགས་པོ་བདེ་པོ། ན་ཚ་སུ་མེད་པ། དེ་འདྲ་རེད་འདུག་བ་ལ། ད་དེ་འདྲ་པོ་འདུག་རྒན་ལགས་ཀྱིས་མི་ཚེ་ནང་ལོགས་ལ་ཕྱག་ལས་མང་པོ་ཞུ་གནང་ཡོད་རེད། ཉམས་མྱོང་མང་པོ་ཞུ་བསགས་ཡོད་རེད། བློས་བཏང་མང་པོ་གནང་ཡོད་ར། ད་རྒན་ལགས་སོ་སོའི་གི་མི་ཚེ་ནང་ལོགས་ལ་ད་རྨི་ལམ་བྱས་ཏེ་རེ་བ་བྱས་ཏེ་འགྲོ་ག་རེ་བརྩི་གི་ཡོད་ན། ད་ང་གི་ལུས་རྟེན་འདི་སྲིད་ཀྱི་སྐོར་ལས་སྡུག་སྐོར་ལས་རྒྱབ་ལུས་སྲོག་བློས་གཏོང་བྱས་ཚར། དེར་ཆོས་ཀྱི་སྐོར་ལས་ བླ་མ་རྩ་ཆེ་རིགས་ཆེ་ཚད། སྐྱབས་རྗེ་བདེ་མྱུར་རིན་པོ་ཆེ། བྱ་བྲལ་སངས་རྒྱས་རིན་པོ་ཆེ། ཕག་ལུང་སངས་རྒྱས་རིན་པོ་ཆེ། རྡོ་གྲུབ་ཆེན་རིན་པོ་ཆེ། དཔལ་ཡུལ་པད་ནོར་རིན་པོ་ཆེ། སྟག་ལུང་རྩེ་སྤྲུལ་རིན་པོ་ཆེ། གདུང་སྲས་འཕྲིན་ལས་ནོར་བུ་ཆེ་རིན་པོ་ཆེ། དེ་ཚོ་ཚང་མ་རྩ་ནས་ཆོས་ཡག་པོ་ཐོབ། དེར་ཆོས་དེ་ཐོབ་པ་ཙམ་མ་ཡིན་པར་ཉམས་ལེན་བྱས་ནས་སོ་སོ་ཉམས་ལེན་བྱས། དེ་འདྲ་བྱེད་རྒྱུ་རག་ཡ་དེ་འདི། དེ་ངའི་ལུས་རྟེན་འདི་དཔེ་འཁྲུངས་ལྷག་མེད་པ། དམ་ཆོས་དོན་དང་ལྡན་པ་རེད་སོང་བསམ་ནས་སེམས་པ་དགའ་པོ་ཡོད་ལ། ད་ང་གི་མི་ཚེ་གི་ལས་ཀ་སྙིང་པོ་འདྲ་བོ། སྙིང་པོ་འདྲ་དེ་ད་དེ་རང་རེད། ལའོ། ལགས་སོ་རྒན་ལགས། དེ་རིང་ང་ཚོ་དུས་ཚོད་ལྷོད་ལྷོད་བྱས་གནང་བ་ཐུགས་རྗེ་ཆེ་ར། མཐའ་མ་དེ་ལ་ང་ནང་བཞིན་ད་གཞོན་སྐྱེས་ལོ་20 30་འདི་ཡན་ལ་ཡོད་རྒྱུ་ཡོད་རེད་བ། དེ་ཚོ་ལ་རྒན་ལགས་ཀྱི་ཉམས་མྱོང་ཐོག་ནས་ཡང་བཀའ་མོལ་ཚིག་གཅིག་གཉིས་ཤིག་ཡོད་ན། ད་དེ། མི་ཚེ་སྐོར་ལ། ད་ལོ་ཆུང་ཆུང་ཚོ་ཚང་མ་ཕྱི་རྒྱལ་ལ་བཀྲམ་ཡ་ཡོད་རེད་བ། འདི་དེ་ས་ཆ་ག་བསྡད་ན་དེ་གི་སྐད་ཡིག་ཤེས། སྐད་ཡི་གེ་ནི་ཤེས་ཚར་རེད། ཡིན་ན་དེ་རིང་བོད་ཡིག་དང་བོད་སྐད་དེ་ཚོ་ཡིན་གཅིག་མིན་གཉིས་མ་བརྗེད་པ་བྱས་ནས་ཤེས་མི་བྱེད། དེ་རིང་བོད་རང་དབང་རང་བཙན་གྱི་དོན་དག་ལ་ཤ་ཞེན་དེ་བརླག་བྱེད་རྒྱུ་ཡོད་མ་རེད། ཟེར་ད། དོན་དག་གཙོ་བོ་འདྲ་དེ་དེ་མ་རེད་བས། ལའོ། ཅི་རེད། འདི་སྐོར་རེད། འདི་ཁ་ཚེར་ཁ་ཚེར་འདི། མི་100་ཐམ་པ་ད་ཤི་ཚར་རེད། ཚང་མ་སེམས་ཉིད་སེམས་ཡག་ཏུ་ཤི་ཡ་རེད་ཚར་རེད། དེ་ཚོ་ལོ་རྒྱུས་དེ་བོད་གཞུང་ལ་ཚུན་བཤད་མི་འདུག་ད། དེ་ཡག་པོ་མི་འདུག་བ་དེ། རེད་རེད་རེད། དེ་འདྲ་ལྷག་པ་ག་ཚོད་བཟོས་ན་ད། དེ་འདྲ་མི་139་ནས་ལྷག་པ་དེ་འདྲས་ཡང་འབྲེལ་བ་ཡོད་པ་དེ་འདྲས་ཡོད་ན། མི་40་ཙམ་གྱི་ལྷག་ཡོད་ན་ཅི་ཞིག་བསམ་དྲངས་ཏེ། འདི་ན་བལ་ཡུལ་ལ་མི་གསུམ་མིན་ཙམ་མི་འདུག་གོ། སུ་སུ་རེད། འཕན་པོ་བུ་ལགས་ཀྱི། དབུ་རྩེ་ཨོ་རྒྱན་གྱི། དེ་རིང་ང་། དེ་མིན་ཚེ་སུ་མི་འདུག་དེ་རིང་རྒྱ་གར་ལ་ག་ཚད་ཡོད་ན་མི་ཤེས། མི་ཕལ་ཆེར་མི་40་ལྷག་ཡོད་ན་མཆོག་ཏུ་གྱུར་པ་རེད། 20་ཙམ་ལྷག་ཡོད་ས་མ་རེད་བསམ། ཨོ་ལེ་ལེ། ཚང་མ་བསད་ཚར་རེད། དེ་ཚོའི་ལོ་རྒྱུས་དེ་ཚོ་བདེ་སྲུང་ལ་བཅད་ཡོད་མ་རེད་བ། མི་བཅད་ཐག་ཆོད་རེད་ད། དེ་མི་བཤད་མཁན་དེ་ད་སྐུ་ངོ་རྒྱ་ལོ་དོན་གྲུབ་རེད་འདུག་བ། སྐུ་ངོ་རྒྱ་ལོ་དོན་གྲུབ་དང་དྲུང་ཡིག་ལྷ་མོ་ཚེ་རིང་གཉིས་ཀྱིས་སློབ་སྦྱོང་ཕར་གཏོང་མཁན་ཁོ་ཚོ་བྱས། དེ་རིང་བོད་ལ་གཏོང་མཁན་ཁོ་ཚོ་བྱས། དེ་རིང་དེ་ལོ་རྒྱུས་དེ་བོད་གཞུང་བདེ་སྲུང་ལས་ཁུངས་ལ་ཁྱོན་སྤྲད་མི་འདུག་བ། དེ་སྤྲད་དགོས་ཡ་ཡོད་རེད་བ། རེད། སྔོན་མ་དེ་འདྲ་72་ཡན་ཡོད་ལ་དེ་འདྲ་ང་ཚོ་གློ་སྒྲིག་འཛུགས་འདི་མེད་པ་ཆགས་དུས་རྒན་ལགས་དེ་ཡོད་རེད་བལ་ཡུལ་ལ། དེ་གློ་སྒྲིག་འཛུགས་ཡོད་པའི་སྐབས་སུ་ལ། དེ་ནས་ང་གི་ལས་ཀ་སྔོན་མ་ལས་ཚར་ནས་དེ་བལ་ཡུལ་ལ་སླེབས་ཡོད་རེད། ང་དེ་དུས་བལ་ཡུལ་ལ་ཡོད། རྒྱ་གདོང་དབང་འདུས་དེ་ཚོ་འདུག་བསད་སོང་། རེད། རྒྱ་གདོང་དབང་འདུས་བསད་སོང་། དེ་དུས་རྒན་ལགས་བལ་ཡུལ་ཡོད་པས། བལ་ཡུལ་ལ་ཡོད། ཨ་ལེ་ལེ། དེ་གློ་སྒྲིག་འཛུགས་དང་དེ་འདྲའི་དམིགས་བསལ་དེ་དུས་ཕྱག་ལས་གནང་གི་ཡོད་རེད། གློ་སྒྲིག་འཛུགས་ནང་ལ་ང་ལས་ཀ་གཅིག་ཀྱང་ཡོད་མ་རེད། ཨ་ལེ་ལེ། ལས་ཀ་ཡོད་མ་རེད། ང་ཚོ་ལས་ཀ་ཁ་ཁ་རེད་བ། རེད་རེད། ད་ལྟ་དེ་རྒྱ་གདོང་དབང་འདུས་བཀྲོངས་ཡས་དེའི་སྐོར་ལ་གནས་ཚུལ་ཡག་པོ་མཁྱེན་གྱི་ཡོད་ན་ག་འདྲ་ཡིན་ན། ད་རྒྱ་གདོང་དབང་འདུས་དང་འབའ་པ་རྒན་ཡེ་ཤེས་གཉིས་མ་མཐུན་པ་རེད་བ། དེ་རིང་འབའ་པ་རྒན་ཡེ་ཤེས་དེ་མི་ཀླད་པ་ཡོད་མཁན་ཅིག་རེད་འདུག་བ། ལམ་སང་ནེ་པ་ལི་ལ་མགོ་བཏགས་ཞུས་ནས་བལ་ཡུལ་ལ་མར་སླེབས་ཡོང་། དེ་རིང་རྒྱ་གདོང་དབང་འདུས་ཡ་གི་དམག་མི་ནང་ལ་ཡོད་འདུག་བ། ད་དམག་མི་ནང་ལ་མར་མགོ་བཏགས་ཞུས་ཡིན་ན་བསད་གི་མ་རེད་བ། དེ་ཁོ་དེ་ཉིན་ཕར་རྒྱ་གར་ལ་མར་བྲོས་འགྲོ་བསམ་ནས་ཆོས་ཐོག་བཅར་ནས་བྲོས་སོང་ཟེར། བྲོས་འགྲོ་དུས་ལ་དེ་རིང་མི་ཚང་གི་ལོག་གི་ཡོད་རེད། བདེན་པ་ཡིན་ནམ་མི་ཤེས། ད་རྒན་ཡེ་ཤེས་ཀྱིས་ནེ་པ་ལི་ལ་བློ་སློབ་ནས་དེ་ལ་ཁ་དེ་ན་སོང་དང་རྒྱ་གདོང་དབང་འདུས་དེ་ན་སླེབས་གི་རེད་ཟེར། ཧ་ལི་ཀོབ་ཊར་ནང་ལ་ནེ་པ་ལི་དམག་མི་བཏང་ནས་བསད་གི་རེད་ཟེར་གི་འདུག་ད་བསད་མཁན་དེ་དེ་སྲིད་ཇུས་བཏོན་ནི་ངན་འདྲ་དེ་རྒན་ཡེ་ཤེས་ཡིན་ས་རེད་གོ། ད་ཁོ་གཉིས་དགའ་རེས་ཡོད་མ་རེད་བ། ཁོ་ཚོ་ནང་འཁྲུག་ཤོར་ས་རེད་ཡ་གི། ཨ་ལེ་ལེ། དེ་ཨ་མི་རི་ཁ་གི་དེའི་སྐབས་སུ་ལ་ད་ཨ་མི་རི་ཁ་གི་དཔོན་པོ་དེ་འདི་གི་རྒྱ་མི་དང་གཉིས་མཐུན་ལམ་བཟོ་ཚར་བ་དང་མཉམ་དུ་ལ་ གློ་སྒྲིག་འཛུགས་དེ་ནི་དེ་འདྲའི་གཡུག་གི་རེད་བ། དེ་ཚོ་བྱེད་སྟངས་དཔེ་སྡུག་ཅག་རེད་བ། ད་དེ་འདྲ་བྱེད་ཀྱིན་སྒྲིག་འཛུགས་དེ་བྱས་ཕ་གའི་རྒྱ་མི་ལ་འཛིང་འདྲ་མི་འདྲ་བྱས་ཚར་རེད་བ། བྱས་ཚར་ན་ད་འཛིང་ན་ཡོང་གི་མ་རེད། ད་ཁྱེད་རང་ཚང་མ་ཀ་ཐ་མན་གྲུ་ལ་ཡོང་བྱས་དེ་འདྲ་བྱས་ནེ་པ་ལི་ལ་མགོ་བཏགས་ཤོག་གི་རེད། ལས་ཀ་ལས་བྱེད་ཀྱི་ཡོད་མ་རེད་ཟེར་ནས་ཨ་མི་རི་ཀ་གི་ལབ་ན་ནེ་པ་ལི་གིས་ག་རེ་ཟེར་ན་ཉན་འདུག་གི་རེད། དེ་དུས་རྒྱལ་པོ་རེད་བ། དེ་རེད་དེ་ཆུ་བཤད་རོགས་མི་བྱེད་ནས་ཕ་གཡུག་ཅི་མ་གཡུག་གི་རེད་བ། དེ་རེད་དཔེ་སྡུག་པོ་བྱུང་ཡོད་རེད་ད། རེད། ད་རྒན་ལགས་ངལ་གསོ་སྐྱོན་དགོས་ཀྱི་རེད་པ། ངལ་གསོ་སྐྱོན་དགོས་ཀྱི་རེད་པ། ཁྱི་མི་དགོས་འདུག་ད་དེང་སང་བསམ་བློ་མང་ཤོས་འགྲོ་དེ་ག་རེ་འཁོར་གྱི་འདུག་དེང་སང་བསམ་བློ་མང་ཡང་སེ་འཁོར་བསྡད་ཅོར་བ་ག་རེ་ཡོང་གི་འདུག་ད་བསམ་བློ་གཅིག་ཀྱང་འཁོར་གི་མ་རེད། ད་ཉོན་མོངས་དུག་ལྔ་དུག་གསུམ་ཟེར་ཡ་ཅིག་ཡོད་རེད། དེ་མ་མགོ་བཀྱག་ཤོར་ཚར་རེད་ད་ང་། དེ་རིང་། དེ་ལ་དྲུང་འཚོ་མ་སྐྱོན་གོང་ནས་ཕྱག་ལས་ཚང་མ་གྲུབ་འདུག་ཨ་ནི་ཕྱག་ལས་ཚང་མ། ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱས་ཚང་མ་བྱས་རེད་བ། དེ་དུས་རང་རང་རེད་བ། ཆོས་ཀྱི་ཐོག་ནས་ལོ་གསུམ་ཟླ་གསུམ་བཏང་ཡ་ཚང་མ་རང་རང་སྐབས་སུ་རེད་བ། ཚོང་རྒྱག་ཡ་དེ་ཚང་མ་དེ་སྐབས་སུ་རེད་བ། རེད། རང་རང་སྐབས་སུ། ད་ནི་ང་གི་མི་ཚེ་འདི་ལས་ལས་ཀ་ཆེ་ཤོས་དེ་འཕགས་པ་ཤིང་ཀུན་ལ་མ་ཎི་ལྷ་ཁང་ཅིག་བཞེངས་ཡོད། ཁྱེད་ཚོ་འཕགས་པ་ཤིང་ཀུན་སྐོར་ལམ་ནང་སླེབས་སོང་ན། འདི་ཕྱོགས་ལ་འཁོར་ཁང་དེ་འདྲ་ཡ་མཐོན་པོ་ཅིག་ཡོད་རེད། དེ་ནང་ལ་འཁོར་ལོ་ཆུང་ཆུང་ཅིག་ཡོད་རེད། དེ་ང་གི་འཁོར་ལོ་རེད། དེ་ནས་འཁོར་ལོ་དེ་བཞེངས་གི་འདུག་བསམ་ནས་སེམས་ནང་བསམ་བློ་ཡོད་རེད་བ། དེ་རིང་ས་ཆ་བློ་རིག་བློ་ས་ཆ་ལྟ། ས་ཆ་ཨེ་རག་ལྟ་ཡིན་ཏེ་རག་གི་མི་འདུག་དེ་རིང་དེ་ས་ཆ་ད་ལྟ་ས་ཆ་དེ་ན་ལས་མ་ཧེ་དང་དེ་འདྲ་མང་པོ་དེ་ན་ལས་བཞག་ནས་སེ་དེ་འདྲ་བཙོང་ས་གི་ས་ཆ་དེ་འདྲ་ཅིག་རེད་འདུག་དེ་ན་ས་སྟོང་པ་རེད་འདུག་དེ་རིང་དེ་ས་ཆ་ཡག་པོ་འདུག་བསམ་ནས། དེ་རིང་ཉི་མ་གཅིག་ལ་བཤད་གྲྭ་རིན་པོ་ཆེ་དབུ་རྩེ་ལ་ཕེབས་ནས་ང་ཚོ་མར་ཡོང་དུས་ལ། དེ་རིང་ས་ཆ་དེ་ན་སླེབས་འགྲོ་དུས་རིན་པོ་ཆེ་འདི་ན་ལས་འཁོར་ཁང་ཅིག་བཞེངས་ན་ག་འདྲས་འདུག་ཟེར་ཞུས་ཡིན་པས། ཁོང་རིག་གིས་འདི་འདྲའི་ཡར་མར་གཟིགས་སོང་། ཨ་དཔེ་ས་ཆ་ཡག་པོ་འདུག་འབྲས་སྦ་ར་ཁོ་ཁོ་ཤོག་དང་ངས་བསམ་བློ་བྱེད་དགོས་ཟེར། དེ་རིང་ད་ལྟ་རག་ཡོད་མ་རེད། ས་ཆ་ཐོབ་ཡོད་མ་རེད་རིན་པོ་ཆེ་ཟེར་ཡིན། ས་ཆ་ཐོབ་གི་ཐོབ་གི་རེད། འབྲས་སྦ་ར་ཁོ་ཁོ་ཞིག་ཟེར། དེ་རིང་ངས་འབྲས་སྦ་ར་ཁོ་ཁོ་སོང་ཡིན། དེ་རིང་ཁོ་རིག་གིས་བསམ་བློ་བྱས་སོང་། ད་ངས་བསམ་བློ་བྱས་ཚར་ཡིན། ཁྱོད་རང་གི་འཁོར་ཁང་བཞེངས་དང་བཞེངས་ཆོག་ཆོག་ཡིན་ཨ་གསུངས་སོང་། དེ་རིང་ངས་དེ་ན་ལས་ནེ་པ་ལི་ནེ་ཝ་རི་དེ་འདྲ་འདྲ་མཁའ་འགྲོ་མ་ཨ་ཀ་སི་དེ་བི་ཟེར་ནི་ཅིག་ཡོད་རེད་གོ། འོ་དེ་ལས་དེ་ན་ས་ཆ་ཅིག་རོགས་མི་བྱེད་རོགས་གྱིས། དེ་ངས་འཁོར་ཁང་ཅིག་བཞེངས་དགོས་ཀྱི་འདུག་ཟེར་ཡིན་ཏེ། དེ་རིང་མོ་དེ་ས་ཆ་ཅིག་ལྟ་འགྲོ་གི་ཡིན་ཟེར་འདུག་དེ་རིང་ངས་མོ་ཊེག་སི་ནང་བཅུག་ནས་དེ་ན་ལ་ས་ཆ་དེ་བསྟན་ཡིན། དེ་རིང་ས་ཆ་བསྟན་དུས་ལ་དེ་རིང་མོས་ཐབས་ཤེས་བྱེད་དགོས་ཟེར། ངས་མོ་ལ་འགྲོ་སོང་གཏོང་ས་ཅིག་ཟེར་སྒོར་མོ་6000་ཅིག་སྤྲད་ཡིན། དེ་རིང་མོ་གིས་ཟླ་གསུམ་གྱི་སྟེང་ལ་ས་ཆ་དེ་རག་སོང་། དཔེ་དེ་ས་ཆ་དེ་ང་གི་མིང་ཐོག་རག་ཡོད་མ་རེད་གོ། ཨ་མ་དེ་བི་མོ་རང་གི་མིང་ཐོག་རག་ཡོད། དེ་རིང་དེ་སྟེང་འཁོར་ཁང་བཞེངས། དེ་རིང་འཁོར་ཁང་ཁང་པ་བཟོ་ཚར་འགྲོ་དུས་ལ། དེ་རིང་ད་མ་ཎི་དུང་ཕྱུར་2། སིདྡྷི་དུང་ཕྱུར་1། ཡིག་བརྒྱ་དུང་ཕྱུར་1། ཨོཾ་ཨ་མི་དྷེ་ཝ་རི་དུང་ཕྱུར་1། ཨོཾ་བཛྲ་ས་ཏྭ་ཧཱུྃ་དུང་ཕྱུར་1། ད་དེ་དུང་ཕྱུར་5་ཡོད། འཁོར་ལོ་ནང་ལ། དེ་རིང་འཁོར་ལོ་ཧྲཱི་དེ་ཧྲཱི་ཡི་སྐབས་སུ་དང་། དེ་རིང་འཁོར་ལོ་གི་ཕན་ཡོན་དེ་ཚོ་ཚང་མ་བཤད་གྲྭ་རིན་པོ་ཆེ་གི་འཁོར་ཁང་གི་རྒྱབ་ལོགས་དེ་ན་ལ་བོད་ཡིག་བྲིས་ནས་ཞེ་པོ་གསུམ་ཟེར་ཁོང་རིག་རང་གི་ཡི་གེ་བྲིས་ནས་འཁོར་ལོའི་ཕན་ཡོན་དེ་འདྲ་བྲིས་ཡོད་རེད། ཁྱོད་འཕགས་པ་ཤིང་ཀུན་སྐོར་ར་འགྲོ་ན་མིག་ཅིག་ལྟ་དང་ལོ། ལགས་ལགས་སོ། དེ་རིང་སྐོར་ར་ཅིག་བསྐོར་དང་དཔེ་བྱིན་རླབས་ཆེན་པོ་རེད། ལགས་ལགས་སོ། འཁོར་ལོ་དེ་ག་རེ་ཟེར་ན་དེ་རིང་ད་འཁོར་ལོ་བཞེངས་ཚར་ནས་ཟངས་ཀྱི་གཡོག་པ་རྒྱག་དུས་ལ་དེ་དུས་པེ་ཤ་མེད་ནས་ཟངས་ཀྱི་གཡོག་པ་ལ་གསེར་བྱུག་ཐུབ་ཡོད་མ་རེད། དེ་རིང་ལོ་དྲུག་གི་སྟེང་ལ་དེ་རིང་ངས་ང་གི་པེ་ཤ་དེ་ཚོ་བཟོ་ཐུབ་སོང་། དེ་རིང་ ཟངས་ཀྱི་གཡོག་པ་དེ་མར་བཀོག་ནས་དེ་ལོག་ལ་གསེར་བྱུགས་ནས། དེ་གསེར་བྱུགས་ཚར་འགྲོ་དུས་ལ་གསེར་དེ་ཡར་གཡོག་པ་དེ་ཡར་གཡོག་ཚར་འགྲོ་དུས་ལ། དེ་རིང་དེ་གི་དགའ་ཤོས་ལ་མ་ཧཱ་གུ་རུ་འབུམ་ཚོགས་གཏོང་མི་ཡིན་གོ། བྱ་བྲལ་རིན་པོ་ཆེ་གི་ཁོང་རིག་གི་དགོན་པ་གི་སློབ་མ་དེ་ཚོ་སྐད་གཏོང་ནས་དེ་ནང་ལ་འབུམ་ཚོགས་གཏོང་འདུག་དུས་ལ་དེ་རིང་བྱ་བྲལ་རིན་པོ་ཆེ་གིས་གསུངས་འདུག་དེ་རིང་ཁོང་ཚོ་ད་འབུམ་ཚོགས་གཏོང་དུས་ལ་བཛྲ་གུ་རུ་བསག་ཡག་གི་དུས་ཚོད་བྱེད་རོགས། བཛྲ་གུ་རུ་བསག་བསྡད་འདུག་དུས་ལ་འཁོར་ལོ་དེ་འདི་རིང་འཁོར་བསྡད་ཀྱི་འདུག་འཁོར་བསྡད་ཀྱི་འདུག་དེ་དེ་རིང་གང་འཚམ་ཟེར་བསྡད་ཟེར། དེ་བྱ་བྲལ་རིན་པོ་ཆེ་གིས་ད་མི་གཅིག་གིས་དེ་རིང་ཤུགས་བརྒྱབ་ནས་བསྐོར་ནས་དེ་རིང་མར་ཐང་ལ་བསྡད་བཞག་དུས་ཏོག་ཙམ་འཁོར་བསྡད་ཀྱི་རེད་གོ། དེ་འདྲའི་འདྲ་ཅིག་ཡིན་གྱི་རེད་བསམ་ནས། ཀྱི་རང་འཁོར་བརྒྱབ་པ་ངོས་འཛིན་བྱས་མི་འདུག་བ། དེ་རིང་སྐར་མ་20ཙམ་གྱི་གཞུག་ལ། དེ་རིང་ག་ལེ་ཅིག་འཁོར་ཟེར་མིག་མཐོང་ས་ལ། ག་ལེ་འཁོར་ཉིག་རེ་འཁོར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 ། ག་ལེ་གང་འཚམ་ཟེར་དྲིལ་བུ་སིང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 ་ངེ་འཁོར་ཟེར། དེ་རང་འཁོར་ངོ་མ་བརྒྱབ་སོང་འདུག་དེ་རིང་ང་བཀའ་ཁྲི་མི་འགྲོ་ལས་ཁང་པ་གླ་ནས་ད་བསྡད་ཡོད་རེད། དེ་དགོང་དག་ཕྱི་དྲོ་ཁ་ཟེར་རེ་དགོང་དུས་ལས། ཁོ་ཚོ་འབུམ་ཚོགས་ཚར་ནས་དེ་རིང་བྱ་བྲལ་རིན་པོ་ཆེ་ང་གི་ནང་ལ་ཕེབས་སོང་གོ། ཡར་ཕེབས་ནས་ནང་ལ་བཞུགས་ལོང་མ་བྱུང་ཁོ་གཉིས་སྒོ་རྩ་ཡར་སླེབས་དགོང་དུས་བསམ་གཏན་ཁྱེད་རང་གི་དུས་འཁོར་རང་འཁོར་རྒྱབ་སོང་གསུངས་འདུག་རང་འཁོར་རྒྱབ་ཡི་ལུགས་སྲོལ་ཡོད་རེད་པས་རིན་པོ་ཆེ་ཟེར་ཡིན་ཏེ། ད་བཞེངས་པའི་འཁོར་ལོ་བཞེངས་ཡི་སྐབས་སུ་ལ་རྒྱུ་གསུམ་འབྲས་བུ་ལ་སེམས་ཉམས་མེད་པ། དེ་རིང་འཁོར་ལོ་སྤྲད་དུས་ལ་མགོ་མཇུག་མ་ལྡོག་པ། དེ་རིང་སྦྱིན་སྲེག་རབ་གནས། དེ་ཚོ་ཡག་པོ་ཡོད་ལུགས་ཚད་ལྡན་རེད་སོང་ན། སྐུ་ཚེ་ཅིག་ལོང་ཡ་ཡོད་རེད། དེ་རིང་སྐུ་ཚེ་ལོང་སོང་ན་དེ་རིང་རང་འཁོར་རྒྱག་རེད་གསུངས་འདུག་དེ་རང་འཁོར་རྒྱག་ཐག་ཆོད་རེད་གོ། དེ་དེ་གི་གཞུག་ལ་ཡང་སྐུ་གཉེར་ཐད་ཀ་གླིང་གི་བླ་རྒན་ཅིག་ཡོད་དེ། དེ་ཁོ་ལ་སྐྱེ་དམན་རྒན་མོ་ཅིག་ཡོད་རེད། ཁོ་གཉིས་ཐོག་ཁ་ལ་བསྡད་ནི་རེད། དེ་རིང་མཚན་ལ་དེ་རིང་དྲིལ་བུ་སིལ་སིལ་སིལ་འཁོར་འདུག་གི་འདུག་དེ་རིང་ཐད་ཀ་གླིང་བླ་མ་དེ་གི་ཁོ་གི་སྐྱེ་དམན་དེ་འདི་ལ་ཁྱོད་ཁོ་ཁོང་སྒོ་བརྒྱབ་ཡོད་མ་འདྲ། འཁོར་ལོ་བསྐོར་འདུག་འདྲ་ཟེར་བཤད་བཤད་བཏང་འདུག་བ། མོ་སྒོ་བརྒྱབ་ཡོད་ཟེར། ད་སྒོ་བརྒྱབ་ཡོད་ན་ལྟ་འགྲོ་ཟེར་ལྟ་དགོས་འདུག་སྒོ་ལ་ཡི་དེ་མི་པ་ཙི་བརྒྱབ་འདུག་ཟེར། དེ་རིང་ཡང་འཁོར་འདུག་གི་འདུག་ཟེར། རང་འཁོར་ཐེངས་མ་མང་པོ་བརྒྱབ་རེད། ཁྱེད་པཱ་ལགས་ངལ་གསོ་རྒྱག་དགོས་ཀྱི་རེད། ལགས་སོ་ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ། ད་ག་རེ་རེད་སོང་། ཞལ་ལག་གྲ་སྒྲིག་རེད། གྲ་སྒྲིག་རེད་ས་རེད་པཱ་ལགས། ད་ཞལ་ལག་མཆོད་པ་ཕེབས། ལགས་སོ།